ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕའི་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ནའང་རེད། ཡང་མིན་ན་དམག་གི་གནས་སྟངས། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་ཡི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་དེ་འདྲའི་བརྙན་ཐུང་73པ་ཅིག་གསན་ན་བསམ་སོང་། ཨ་ནི་དམིགས་བསལ་གྱི་ད་དེ་རིང་ཁ་ལོ་ད་བརྙན་ཐུང་73ནང་ལ་ཨ་ནི་དེ་འདྲའི་སྐད་ཆ་བཤད་ཡས་ཀྱི་གནད་དོན་དེ་ཚོ་ཨ་ནི་ཧང་སང་གལ་ཆེ་བོ་དེ་འདྲ་ཆགས་བསྡད་ཡོད་འདུག་ད་ཡང་དེ་གལ་ཆེ་བོ་ཆགས་ཀྱི་འདུག་ལབ་ཡི་སྐབས་སུ་ཡང་ངས་དེ་འདྲའི་འུར་རྒྱབ་རྒྱུ་དེ་འདྲ་གལ་མ་རེད། ད་དེ་ངའི་གནས་ཚུལ་གྱི་ད་ལྟའི་ཆར་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་ར་ཨ་ནི་དེ་འདྲའི་ཆབ་སྲིད་ཀྱི་གནས་སྟངས་མང་པོ་ཞིག་ལ་བརྟེན་བྱས་ཨ་ནི་གང་ལྟར་དེ་ཚོ་དཔེ་གནད་འགག་ཡིན་ན་ར་ཨ་ནི་དེ་ཚོ་དཔེ་དེ་ད་འགྱུར་བ་གལ་ཆེ་བོ་ཞེ་པོ་དེ་འདྲ་ཆགས་བསྡད་འདུག་ར་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་དེ་རིང་འདི་ལ་བརྙན་ཐུང་73གྱི་ནང་ལ་ཨ་ནི་དེ་འདྲའི་སྐད་ཆ་བཤད་ཡས་ཀྱི་གནད་དོན་གལ་ཆེ་བོ་ཨ་ནི་ད་གསུམ་གྱི་སྐོར་ལ་ཆགས་བསྡད་འདུག་ཨ་ནི་ད་གནད་དོན་དང་པོ་དེ་ཨ་ནི་ད་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕའི་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ནའང་རེད། ཡང་མིན་ན་དམག་གི་གནས་སྟངས། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་ཡི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད། ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན་ཨ་ནི་ད། ད་དེ་སྤྱིར་བཏང་ཁ་སང་ཉི་མ་ང་ཚོ་དེ་འདྲའི་མི་མང་པོ་ཡིན་ན་རེད། ད་སྤྱིར་བཏང་དེ་འདྲའི་ནམ་རྒྱུན་དུ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཨ་ནི་དེ་འདྲའི་གནས་ཚུལ་དབྱེ་ཞིབ་བྱེད་མཁན་མང་པོ་ཞིག་གང་ལྟར་ཁོང་ཚོ་གི་ཚོད་དཔག་ག་རེ་རྒྱག་ལབ་ན་ཨ་ནི་ད་ལན་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་བྱས་པ་དེ་ལ་བརྟེན་བྱས་ཨ་ནི་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་བཙན་འཛུལ་བྱེད་ཉེན་ཁ་ཡོད་རེད་ལབ་མཁན་དེ་འདྲའི་ད་བསམ་ཚུལ་མང་པོ་ཞིག་ཁ་སང་གི་སླེབས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་བསམ་ཚུལ་ཙམ་ཞིག་མ་ཡིན་པ་ངའི་གནས་ཚུལ་གྱི་དེ་འདྲ་རྒྱ་ནག་གི་ད་ཕའི་རྣམ་འགྱུར་ཡིན་ན་དེ་འདྲ་ཤུགས་ཆེ་བོ་ཞིག་བསྟན་གྱི་ཡོད་རེད། ད་རྣམ་འགྱུར་ག་རེ་བསྟན་གྱི་རེད་ཟེར་ན་ད་དེ་འདྲ་ཐའེ་ཝན་ལ་གང་ལྟར་མགྱོགས་ནས་མྱུར་དུ་བཙན་འཛུལ་བྱེད་ཡས་ཡིན་ན་ར་དེ་འདྲ་གི་ད་གང་ལྟར་རྣམ་འགྱུར་རོབ་ཞིག་བསྟན་གྱི་ཡོད་རེད། ད་དེ་རྣམ་འགྱུར་དེ་ག་འདྲ་བསྟན་གྱི་རེད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ཨ་ནི་དེ་འདྲའི་ཕའི་དམག་སྦྱོང་བྱེད་ཡས། ཨ་ནི་སྤྱིར་བཏང་དམག་དང་འབྲེལ་བ་ཡོད་རྒྱུ་གི་དེ་འདྲའི་ད་ལས་འཆར་མང་པོ་ཞིག་ཨ་ནི་ཐའེ་ཝན་དང་དེ་འདྲའི་འགྲམ་ལ་སྤེལ་ཡས་ཀྱི་ད་ལྟའི་ཆ་ལ་དེ་འདྲའི་ད་གནས་ཚུལ་ནི་འགྱུར་བ་ཤུགས་ཆེ་བོ་ཞིག་སླེབས་བསྡད་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དེ་འདྲའི་གི་ཕའི་རྒྱ་ནག་གི་དམག་སྦྱོང་བྱེད་ཡས་དང་འོ་ད་ཨ་ནི་དེ་དམག་སྦྱོང་བྱེད་ཡས་ཀྱི་དུས་ཚོད་དེ་ཡང་ད་ལྟ་བྱེད་ཀྱི་རྒྱུ་མཚན་གཙོ་ཡང་ད་ལྟ་ཁ་ཤས་ལ་ཡ་ཆ་ན་ཨ་ནི་དེ་ཐའེ་ཝན་ལ་དཔུང་འཇུག་བྱེད་ཡས་ཆེད་དུ་ཡིན་ན་ར་ཨ་ནི་དེ་འདྲ་ཐའེ་ཝན་ལ་དཔུང་འཇུག་བྱེད་ཡས་ཡིན་ན་ཡང་དེ་འདྲའི་སྡིགས་ར་ཅིག་བསྐུལ་ཡ་ཆེད་དུ་གལ་ཆེ་མ་རེད་བ། ད་དེ་གནད་འགག་དེ་ག་རེ་ཆགས་རེད་ཟེར་ན་ཨ་ནི་ད་ལྟའི་ཆར་ད་ལྟ་ཨ་རི་གི་གཞུང་དེ་གིས་ཨ་ནི་ཐའེ་ཝན་ལ་ལྟ་སྟངས་དེ་འགྱུར་བ་ཤུགས་ཆེ་བོ་ཞིག་བཏང་གི་ཡོད་ལ། ད་རྡོག་རྡོག་སྔོན་མ་1979འི་སྐབས་སུ་ཨ་ནི་ཐའེ་ཝན་དང་ཨ་རི་གཉིས་བར་ལ་དེ་འདྲ་གི་ཁོ་ཚོ་ཡིག་ཆ་ཞིག་བཞག་ཡོད་རེད་བ། ཁོ་གཉིས་རྒྱལ་ཁབ་གཉིས་ནང་རེད། ད་ཁོ་གཉིས་བར་ལ་དེ་འདྲའི་འབྲེལ་བ་གི་མཚོན་ཡས་ཆེད་དུ་ཨ་ནི་ཁོ་ཚོ་ཡིག་ཆ་ཞིག་བཞག་ཡོད་རེད་བ། འོ་དེ་གི་ཡིག་ཆ་དེ་ལ་ཨ་ནི་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ད་འགྱུར་བ་བཏང་གི་འདུག་ལ། རེད་བ། ད་དཔེར་ན་ངས་ཐུང་ཐུང་ཅིག་བཤད་པ་ན་ཨ་ནི་ཨ་རི་གི་ག་དུས་ཡིན་ན་ཐའེ་ཝན་ལབ་མཁན་དེ་རྒྱ་ནག་གི་ཆ་ཤས་རེད་ལབ་ཀྱི་ཡོད་རེད་བ། རེད་བ། ད་ང་ཚོ་ཁ་ལོ་དེ་གཞུང་འབྲེལ་གྱི་ཐོག་ནས་ག་དུས་ཡིན་ན་དེ་ངོས་ལེན་བྱེད་ཀྱི་ཡོད་རེད་བ། ད་ད་ལྟའི་ཆ་ལ་དེ་ལ་ཡང་འགྱུར་བ་བཏང་ང་ཆགས་ཀྱི་འདུག་ལབ་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་རྒྱ་ནག་གི་ངོས་ནས་དམག་སྦྱོང་བྱས་ཡིན་ན་དེ་འདྲ་གི་ད་འགྱུར་བ་མང་པོ་ཞིག་ད་ལྟའི་ཆ་ཕར་སླེབས་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་དེ་གི་སྐོར་ལ་ཆགས་ཀྱི་ཡོད་རེད། ད་ཡང་སྙིང་ད་ལྟ་གི་དེའི་དེ་ལ་ཨ་ནི་རྒྱ་ནག་གིས་ག་རེ་བྱས་ནས་དེ་འདྲའི་དམག་སྦྱོང་བྱེད་ཀྱི་རེད། ད་ངའི་གནས་ཚུལ་རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་བྱེད་ཀྱི་རེད། ཨ་ནི་དེ་ལས་ཀྱང་གལ་ཆེ་དེ་ཨ་ནི་ཨ་རི་གི་ངོས་ནས་ཨ་ནི་ཐའེ་ཝན་ལ་ལྟ་སྟངས་འགྱུར་བ་ག་རེ་བཏང་རེད། ད་དེ་དམིགས་བསལ་གྱི་ང་ཚོ་བོད་པ་དང་ཡང་དེ་སྐོར་འབྲེལ་བ་ཡོད་ཆགས་བསྡད་འདུག་བ། ག་རེ་ཟེར་ན་ཨ་རི་གི་དེ་འདྲའི་སྲིད་ཇུས་འཛིན་སྟངས་སྒང་ན་ཨ་ནི་བོད་དང་ཐའེ་ཝན་ལབ་མཁན་དེ་ཚོ་ལ་དེ་འདྲ་བོ་འདྲ་ཡོང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གནད་འགག་ཞེ་པོ་ཆེ་གི་སོང་ཙང་ཨ་ནི་ད་དེ་རིང་གང་ལྟར་བརྙན་ཐུང་གི་གནད་དོན་གཉིས་པ་དེ་གི་སྐོར་ལ་ཆགས་ཀྱི་ཡོད་རེད། ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ཨ་རི་གི་གྲོས་ཚོགས་ནས་འགོ་ནས་ཨ་ནི་དེ་འདྲའི་ཕར་ཡུཀ་རེན་ལ་དེ་འདྲའི་རོགས་པ་བྱས་ན་དེ་འདྲའི་གི་མཚོན་ཆ་བཏང་ང་ཡིན། ད་དེ་ང་ཚོ་གི་ཁྲིམས་འཆར་ཞིག་ཁྲིམས་ཁང་གྲོས་འཆར་ཞིག་འཁྱེར་ཡོད་རེད་བ། ཨ་ནི་དེ་གྲོས་འཆར་དེ་ལ་ཡང་རྒྱབ་སྐྱོར་ཐོབ་གང་ཅི་ད་དེ་ང་ཚོ་ཨིན་ཇི་སྐད་ནས་ཞུས་ན་བིལ་དེ་པཱས་བྱེད་ཐུབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་བརྙན་ཐུང་གི་གནད་དོན་གསུམ་པ་དེའི་སྐོར་ལ་ཆགས་ཡོད་རེད། ད་ཡང་སྙིང་ཨ་རི་གི་ངོས་ནས་གྲོས་འཆར་ག་རེ་རྒྱབ་སྐྱོར་བྱས་རེད། ཨ་ནི་དེའི་གྲོས་འཆར་དེ་ཚོ་ཨ་ནི་ཁ་སང་སྔོན་མ་དང་གྲོས་འཆར་དེ་ཚོ་དང་མ་འདྲ་བའི་ཁོ་ལ་དམིགས་བསལ་གྱི་ཁྱད་ཆོས་ཡིན་ན་རེད། དམིགས་བསལ་གྱི་ཁོ་ལོགས་ཀ་ཞིག་ག་འདྲ་ཆགས་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གསུམ་པ་ནང་ལ་བཤད་ཡིན་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ཁ་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕའི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡང་མིན་ན་དམག་གི་གནས་སྟངས་ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་ཡི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། ད་དང་པོ་དེ་ལ་ངས་དེ་གོ་མ་སོང་ངས་ན་ང་ག་རེ་ཅིག་ལབ་སྙིང་བྲོ་སོང་ན་ནི་ད་ཕལ་ཆེར་དེ་རིང་བརྙན་ཐུང་ཏོག་ཙམ་རིང་པོ་ཆགས་ས་རེད་བ། ག་རེ་ཟེར་ན་ཨ་ནི་བརྗོད་གཞི་གསུམ་ཀ་དཔེ་གལ་ཆེ་བོ་ཆགས། ད་གསུམ་ཆ་ལ་ཏོག་ཙམ་ཡང་འགྲེལ་བཤད་རིང་པོར་རྒྱག་དགོས་ཡོད་བ་སོང་ཙང་ཨ་ནི་ཏོག་ཙམ་ཁོ་བརྙན་ཐུང་ཏོག་ཙམ་རིང་པོ་ཆགས་ས་རེད་བ། ད་ཡིན་ན་ཚང་མ་ཡི་མགོ་ནས་རྐུབ་ཏུ་གཟིགས་ཐུབ་པ་ན་ཏན་ཏན་ཕན་ཐོགས་ཡ་མང་པོ་ཞིག་ཡོད་བསམ་གྱི་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་བརྗོད་གཞི་དང་པོ་དེ་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་བའི་གནས་ཚུལ་གསར་པ་དང་འགྱུར་བ་གསར་པ་ག་རེ་ཞིག་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ག་ལ་ང་ཚོ་ཕའི་འགྱུར་བ་གསར་པ་ཡིན་ད་ར་གནས་སྟངས་གསར་པ་ག་འདྲ་ཞིག་འདུག་ལབ་མཁན་ལྟ་ཡ་ལ་དང་པོ་ང་ཚོ་ཡུཀ་རེན་ཤར་ལྷོ་གཉིས་ཀྱི་གནས་སྟངས་དེ་ཡིན་གཅིག་ག་ཞིག་གོ་ཚུལ་ཡོད་རེད། ག་རེ་ཟེར་ན་ད་ལྟའི་ཆ་ལ་འཛིང་མོ་ཤུགས་ཆེ་ཤོས་ས་དང་ཨ་ནི་ད་ལྟའི་ཆ་ལ་བཙན་འཛུལ་ཤུགས་ཆེ་ཤོས་ས་དེ་ཨ་ནི་ཡུཀ་རེན་ཤར་ལྷོ་གཉིས་ལ་ཆགས་ཀྱི་ཡོད་རེད་བ། ད་དང་པོ་དེ་ལ་ང་ཚོ་ཡུཀ་རེན་ཤར་ལ་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་ཤར་གྱི་གནས་སྟངས་དེ་ཨ་ནི་ད་ མདང་དགོང་དུ་གཅིག་པ་འདྲ་བོ་རེད་ཤག་རེད་བ། ཞེ་པོ་ཞེ་པོ་དེ་འདྲ་འགྱུར་བ་ཞིག་གང་ཡང་སླེབས་ཀྱི་མི་འདུག་ད་དཔེར་ན་ཆ་བཞག་ན་ད་ལྟ་ཡུཀ་རེན་ཤར་གྱི་ཨ་ནི་དེ་འདྲའི་ཤར་ནང་ལ་ཡོད་རྒྱུ་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་གཉིས་པོ་ཧར་ཀིབ་ལབ་མཁན་འགྲམ་ལ་ད་དཔེ་དེ་ཡུཀ་རེན་དམག་མིས་ག་ལ་གང་འཚམ་ཕར་ད་ཟིན་ཐུབ་པའི་ར་ཤི་ཡའི་དམག་མི་ཕར་མང་པོ་ཞིག་ཕུད་ཐུབ་པའི་དེ་འདྲ་གི་གནས་སྟངས་ཤིག་མདང་དགོང་དུ་བྱུང་ཡོད་རེད། དེ་མཉམ་དུ་ད་ལྟ་ཡུཀ་རེན་དམག་མི་གི་ངོས་ནས་ཨ་ནི་དེ་འདྲ་ར་ཤི་ཡའི་ཊེང་གཏོར་རྒྱུ་མང་པོ་ཞིག་དེ་འདྲ་ད་བརྙན་ཐུང་ནས་པར་མང་པོ་ཞིག་མདང་དགོང་དུ་མཐོང་བསྡད་ཆགས་ཀྱི་རེད་བ། ད་དེ་རྡོག་རྡོག་ཡུཀ་རེན་གྱི་ད་ལྟ་ང་ཚོ་ཡི་ནུབ་ཤར་ཕྱོགས་ལ་ཡོད་རྒྱུ་གི་ས་ཁུལ་ད་ཡིན་ན་རེད། གྲོང་ཁྱེར་ཆེ་ཤོས་ཧར་ཀིབ་འགྲམ་ལ་ཡོད་རྒྱུ་གི་དེ་འདྲའི་ད་ས་ཁུལ་དེ་ཚོ་ནང་ལ་ནི་ཡུཀ་རེན་དམག་མི་གི་རྒྱལ་ཁ་བླངས་ཡ་ཡིན་ན་ར་ནི་ར་ཤི་ཡའི་དམག་མི་ཕར་ཕུད་ཡ་ཞིག་ཆགས་བསྡད་ཀྱི་འདུག་བ། ཨ་ནི་ད་ང་ཚོ་མར་ཤར་གྱི་ད་ཡང་འོག་ཕྱོགས་ལ་སླེབས་པ་ཡིན་ན་ཨ་ནི་ད་ལྟ་དེ་གི་ད་ལྟ་ཡུཀ་རེན་གྱི་ས་ཆ་གལ་ཆེ་བ་པ་པོ་ས་ལབ་མཁན་དེ་འགྲམ་དེ་ཚོ་ལ་ད་ཏིག་ར་ཤི་ཡའི་ངོས་ནས་ཡང་ཚུར་བཙན་འཛུལ་ཤུགས་ཆེ་བོ་བྱས་འདྲ་བོ་ད་ནི་ར་ཤི་ཡས་ཏིག་ཟིན་ཐུབ་ཡ་ར་ཆགས་ཀྱི་འདུག་བ། ད་དཔེར་ན་ཆ་བཞག་ན་མདང་དགོང་དུ་དེའི་ས་ཁུལ་དེ་ནང་ལ་ཨ་ནི་དེ་འདྲའི་ར་ཤི་ཡའི་ངོས་ནས་བཏང་བཞག་རྒྱུ་ང་ཚོ་དེ་འདྲའི་ཆེ་ཆེན་ལབ་མཁན་དེ་འདྲའི་དམག་མི་ཞེ་ན་སོ་ཡོད་བ། ཨིན་ཇི་སྐད་ནས་ཤོད་ན་ཆེ་ཆེན་ཕའི་ཊར་ལབ་མཁན་དེ་ཨ་ར་རིང་པོ་དེ་འདྲ་ཡོད་བ། ཨ་ནི་ཁོ་ཚོ་དེ་ལ་སླེབས་བྱས་ཨ་ནི་ཁོ་ཚོ་གི་རྦད་དེ་དེའི་ནང་ནས་ས་ཁུལ་ཁ་ཤས་ཟ་ཚར་རྒྱུ་འདྲ་བོ་ད་ཨ་ནི་ཁོ་ཚོ་ཕར་ཏིག་ཁ་ལོ་ད་ད་དེ་ཟ་ཚར་རེད། ཨ་ནི་ཁོ་ཚོ་རྒྱལ་ཁ་ཐོབ་སོང་འདྲ་བོ་དེ་འདྲའི་སྐད་རྒྱག་གི་འདྲ་བོ་ད་ཨ་ནི་རྦད་དེ་ཨག་པར་ཨ་ལ་འདྲ་བོ་དེ་འདྲ་ད་ཨིན་ད་ང་ཚོ་དེ་ཁོ་ཚོ་ཁ་ཆེ་ལྷ་འདྲ་བོ་རེད་འདུག་བ། ཨ་ནི་ཨག་པར་ཨ་ལ་འདྲ་བོ་དེ་འདྲ་ཞིག་ཁོ་ཚོ་ལབ་ཡ་འདྲ་ཆགས་ཀྱི་ཡོད་རེད། ད་ང་ཚོ་ས་ཁུལ་དེ་ཟ་ཡིན་འདྲ་བོ་རེད་བ། ད་ཡུཀ་རེན་ས་ཁུལ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི། ད་ལྟ་ཤར་གྱི་འོག་ཕྱོགས་ལ་པོ་པ་ས་ལབ་མཁན་དེ་ལ་ཏིག་ད་ལྟའི་ཆ་ལ་ད་ཡུཀ་རེན་ཁ་ས་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཐོབ་རྒྱུ་ཡིན་ན་རེད། ཡང་མིན་ར་ཤི་ཡའི་དམག་མི་ཏིག་ཟིན་རྒྱུ་ར་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་ལྟ་དེ་ག་རེ་ཟེར་ད་ལྟ་ད་ཡུཀ་རེན་ཤར་ལ་ཡོད་རྒྱུ་གི་ས་ཁུལ་གལ་ཆེ་ཤོས་གཉིས་ཅིག་ཨ་ནི་ད་ལྟ་ཌོན་བྷ་སི་གི་ནང་ལ་ཡོད་རྒྱུ་གི་ལུ་ཧན་སི་དང་ཌོ་ནེ་སི་ཆགས་ཀྱི་རེད་བ། ད་ད་ལྟའི་ཆ་ལ་ལྟ་བ་ཡིན་ན་ཨ་ནི་ད་ལྟ་ཕར་གང་ལྟར་དེ་གི་ས་ཁུལ་དེ་ཚོ་ནང་ལ་ཨ་ནི་ར་ཤི་ཡའི་དམག་མི་གིས་ད་གང་ལྟར་རྒྱལ་ཁ་ཞིག་ལེན་ཐུབ་ཀྱི་མེད་བ། ད་ད་ལྟའི་ཆ་ལ་གང་ལྟར། ཨ་རི་གི་དེ་འདྲའི་ད་གསང་བའི་ལས་ཁུངས་དེ་ཚོ་གིས་ཁོང་ཚོ་སྙན་ཐོ་ག་རེ་བཏོན་གྱི་རེད་ཟེར་ན། ད་ལྟའི་ཆ་ལ་དེ་ལ་དེ་ཉིན་གྱི་ར་ཤི་ཡའི་དམག་མི་གིས་ད་གང་ལྟར་ཡུཀ་རེན་དམག་མི་ཏག་ཏག་ཅིག་བརླག་ཁེལ་གྱི་ཡོད་མ་རེད། ད་རྡོག་རྡོག་བཤད་པ་ན་དེའི་ནང་ལ་ར་ཤི་ཡའི་དམག་མི་དམག་མི་འདང་ངེས་ཞེ་པོ་ཅིག་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ཨ་རི་གི་གསང་བའི་ལས་ཁུངས་ངོས་ནས་སྙན་ཐོ་ག་རེ་བཏོན་རེད་ཟེར་ན། ད་ལྟའི་ཆ་ལ་དེའི་ནང་ལ་ཡོད་རྒྱུ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་དེ་འདྲའི་ར་ཤི་ཡའི་གཞུང་ལ་རེ་བ་རྒྱག་གི་འདུག་ལབ་ར། དམག་མི་མང་ཙམ་བཏང་རོགས་བྱེད་ཟེར་བ། དམིགས་བསལ་གྱི་དེའི་ནང་ལ་ད་ལྟ་ཡུཀ་རེན་ཤར་གྱི་ས་ཁུལ་དེའི་ནང་ལ་འཛིང་མཁན་དེ་ཚོ་ར་ཤི་ཡའི་དམག་མི་ཝེག་ནེཊ་གུ་རུབ་ལབ་ཀྱི་རེད། ཨིན་ཇི་སྐད་ནས་ཞུས་པ་ན། ཝེག་ནེཊ་ལབ་ན་དེ་གི་དམག་མི་དེ་སྤྱིར་བཏང་ང་ཚོ་གཞུང་འབྲེལ་གྱི་ཐོག་ནས་ར་ཤི་ཡས་ཁས་ལེན་གྱི་ཡོད་མ་རེད། དེའི་དམག་མི་དེ་ཚོ་ང་ཚོ་ལ་དེ་འདྲ་མེད་ལབ་ཀྱི་རེད། དེ་དཔེ་ཞེད་སྣང་ཚ་བོ་ཡོད་རྒྱུ། ད་ཏིག་འཇིགས་སྐུལ་རིང་ལུགས་པ་འདྲ་བོ། ད་མི་བསད་ཐུབ་པ་ལ་དཔེ་དེ་ཞེད་སྣང་ཚ་བོ་ཡོད་རྒྱུ། དེ་གི་དམག་མི་དེ་སྤྱིར་བཏང་ར་ཤི་ཡས་ཁོ་རང་ལ་མེད་ཟེར་ཁོང་ཚོ་གི་གཞུང་འབྲེལ་ནས་ཁས་ལེན་གྱི་ཡོད་མ་རེད། ད་ཡིན་ན་དངོས་གནས་ཚོས་ས་གནས་ས་ཐོག་ལ་འཛིང་ག་མང་པོ་ཞིག་འགྲོ་ས་རེད། སྔོན་མ་དཔེར་ན་སི་རི་ཡ་འདྲ་བོ་དང་སོ་སོ་ལ་མང་པོ་ཞིག་བཏང་ཚར་ཡིན་ལབ་རེད། འོ་ད་དུས་ཚོད་ལ་དེ་གི་དམག་མི་དེ་གི་ད་ར་ཤི་ཡའི་གཞུང་ལ་རེ་བ་རྒྱག་ག་ད་དམག་མི་མང་ཙམ་བཏང་ན་མ་གཏོགས་ང་ཚོ་བརླག་ཁེལ་ས་མ་རེད་ལབ་ད་དུས་ཚོད་ལ་དེ་འདྲའི་གནས་སྟངས་ཅིག་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་བཤད་པ་ན་ད་ལྟའི་ཆ་ལ་ཡུཀ་རེན་ཤར་གྱི་གནས་སྟངས་འདི་ཨ་ནི་གཅིག་ཐོབ་བྱས་དང་གཅིག་ཤོར་བྱས་འདྲ་བོ་དང་གཅིག་དཔེ་ཞེ་པོ་རྒྱལ་ཁ་ཐོབ་རྒྱུ་དེ་འདྲ་གང་ཡང་མི་འདུག་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་དེ་རེད་བྱས་ང་ཚོ་ཡི་གཅིག་ཤོར་ཡང་གཅིག་ཐོབ་པའི་འདྲ་བོ་ཅིག་མེད་འདུག་ཨ་ནི་དཔེ་ཞེད་སྣང་ཚ་བོ་དེ་འདྲ་ཅིག་གང་ཡང་ཆགས་ཀྱི་མི་འདུག་རེད་བ། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཡུཀ་རེན་ཤར་ལ་ཡོད་རྒྱུ་གི་ཨ་ནི་དེ་འདྲ་ཡུཀ་རེན་དམག་མི་གིས་ལབ་ཀྱི་ཡོད་རེད། ད་ང་ཚོ་གི་དཔེ་ཞེད་སྣང་ཚ་བོ་འཛིང་གི་ཡོད་ཟེར་བ། ཨ་ནི་ང་ཚོ་གི་དཔེ་དེ་སེམས་ཤུགས་དེ་ཡིན་ན་རེད། ཨ་ནི་ང་རང་ཚོ་གི་དཔེ་དེ་ཀླད་སྟོང་ཚང་མ་ཞིག་འཛིང་གི་ཡོད། ད་འཛིང་ཡས་དེ་ད་ང་ཚོ་དཔེ་དེ་ད་ལྟའི་ཆ་ལ་ཡག་པོ་འཛིང་ཐུབ་པའི་རྒྱུ་མཚན་གཙོ་བོ་ཅིག་ཨ་ནི་ང་ཚོ་ལ་མཚོན་ཆ་དེ་ཚོ་ཏག་ཏག་རག་གི་འདུག་ཟེར་བ། ཨ་ནི་མཚོན་ཆ་དེ་ཚོ་ཏག་ཏག་རག་ལ་བརྟེན་བྱས་ང་ཚོ་འཛིང་ཐུབ་ཀྱི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་རུང་མ་འོངས་པ་ཡིན་ན་ཨ་ནི་དེ་འདྲའི་ད་ནེ་ཊོ་ཡིན་ན་ར་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཨ་རི་དེ་ཚོ་ཚང་མ་ངོས་ནས་ང་ཚོ་ལ་མཚོན་ཆ་དེ་རྦད་དེ་མགྱོགས་ནས་མྱུར་དུ་བཏང་ཡ་དང་ཨ་ནི་དེ་ཚོ་ལ་དཔེ་བཏང་ཐུབ་ན་ཨ་ནི་100%ང་ཚོ་ལ་རྒྱལ་ཁ་དེ་རྦད་དེ་བདུན་ཕྲག་གཅིག་ནང་ལ་ཐོབ་ས་རེད་ཟེར་ཁོང་ཚོ་དེ་འདྲའི་སྐད་ཆ་ཞིག་ད་ལྟའི་ཆ་ལ་བཤད་བསྡད་འདུག་རེད་བ། ད་དེ་ཚོ་བཤད་ཡོད་སྐབས་སུ་ཡང་ཕར་ཁོང་ཚོ་གི་ཁ་ལ་ཁོ་རང་ཚོ་ཡི་ད་གནས་ཚུལ་མཁྱེན་ཡོང་ནས་ད་ཅིག་མཐོང་བ་གནས་ཚུལ་མཁྱེན་ཡོང་གི་འཕོ་འགྱུར་འགྲོ་སྟངས་དེ་100%ཅིག་ཧ་གོ་ཡི་མེད་དོ། ཞྭ་མ་དེ་འདྲ་གི་དཔེ་གདེང་ཚོད་ཆེ་བའི་ངང་ནས་བདུན་ཕྲག་གཅིག་ལ་ཐོབ་ས་ལ་ནི་ཁས་ལེན་ཐུབ་ཡི་མ་རེད་བ། ཡིན་ན་ད་ལྟའི་ཆ་ལ་དེ་འདྲ་གི་གནད་དོན་ཞིག་དང་ད་ཕར་ཡོང་བསྡད་འདུག་རེད་བ། ད་འདི་ག་རེ་ཟེར་ན་ཡུཀ་རེན་ཤར་གྱི་གནས་སྟངས་དེ་ཆགས་བསྡད་ཀྱི་རེད། ད་ང་ཚོ་ག་པར་ལྟ་བ་རེད་ཟེར་ན་ཤར་གྱི་རྗེས་ལ་ཨ་ནི་ཡུཀ་རེན་ལྷོ་ལ་ལྟ་ག་འགྲོ་རེད་བ། ད་ཡུཀ་རེན་ལྷོ་དེ་དམིགས་བསལ་གྱི་ད་དེ་རིང་དེ་ཚོ་དེ་ནི་ཡང་གནས་ཚུལ་དཔེ་གལ་ཆེ་བ་ད་སླེབས་བསྡད་འདུག་རེད་བ། ད་འདི་ག་རེ་ཟེར་ན་ད་ལྟའི་ཆ་ལ་ཡུཀ་རེན་ལྷོ་ལ་ད་ཡུཀ་རེན་ལྷོ་ལ་ན་གལ་ཆེ་ཆེ་གྲོང་ཁྱེར་མ་རི་ཡ་པུར་ཆགས་བསྡད་ཀྱི་རེད་བ། ཨ་ནི་གྲོང་ཁྱེར་མ་རི་ཡ་པུར་ནང་ལ་ལྷག་བསྡད་རྒྱུ་གི་ཨ་ནི་བཟོ་གྲྭ་ཅིག་ནང་ལ་དེ་རེད་ཡུཀ་རེན་གྱི་དམག་མི་ཁ་ཤས་ལྷག་བསྡད་བ། ད་དམག་མི་1000་2000ཅིག་ལྷག་བསྡད་རེད་བ། འོ་དེའི་ནང་ནས་མདང་དགོང་དེ་རུ་དམག་མི་གཅིག་ཨ་ནི་བཅར་འདྲི་བྱས། བཅར་འདྲི་ད་ལྟ་འདི་དབྱིན་ཇི་གི་དེ་འདྲའི་ཚགས་པར་རྒྱག་མཁན་སྐད་གྲགས་ཆེ་Sky News་ལབ་མཁན་དེ་གི་དེའི་ནང་ནས་དམག་མི་ཞིག་ལ་བཅར་འདྲི་བྱས་རེད་བ། ད་ཁོ་ཚོ་གི་ཕའི་གནས་སྟངས་ཡིན་ན་རེད། ད་དེ་ཚོ་ག་རེ་སྐོར་ལ་ཡིན་མིན་རེད་བ། ཨ་ནི་དམིགས་བསལ་གི་དེ་གི་དམག་མི་དེ་གི་ཡུཀ་རེན་གཞུང་ལ་ཡང་སྐྱོན་བརྗོད་བྱས་རེད། ད་རྡོག་རྡོག་བཤད་པ་ན་སྤྱིར་བཏང་ཁོ་ཚོ་ཡུཀ་རེན་དམག་མི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་དེ་གི་ནང་ལོགས་ཡང་དེ་འདྲ་གི་གནས་ཚུལ་གལ་ཆེ་བོ་ཞིག་གང་འདྲ་ཡོང་བསྡད་འདུག་རེད་བ། ད་དེ་ག་རེ་ཟེར་ན་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་ལྷོ་ལ་གལ་ཆེ་ཤོས་དེ་གྲོང་ཁྱེར་མ་རི་ཡ་པུར་དེ་རེད། ཨ་ནི་གྲོང་ཁྱེར་མ་རི་ཡ་པུར་དེ་ད་ར་ཤི་ཡའི་ངོས་ནས་ཁ་སང་དང་པོ་ནས་ད་ཚང་མ་ཟ་ཡ་གི་ཐབས་ཤེས་ཞེ་པོ་བྱས་རེད། ད་ཡིན་ན་ད་ལྟ་བར་དུ་ཟ་ཐུབ་མ་རེད། ཟ་མ་ཐུབ་རྡོག་རྡོག་ག་རེ་བྱས་རེད་ཟེར་ན་ཨ་ནི་མ་རི་ཡ་པུར་ནང་ལ་ཡོད་བཟོ་གྲྭ་ཅིག་ད་རུང་ཡང་ཡུཀ་རེན་དམག་མིའི་འོག་ལ་ད་ཟིན་བསྡད་རེད་བ། ད་རྙོག་དྲ་དེ་ག་རེ་ཆགས་རེད་ཟེར་ན་ཨ་ནི་སྤྱིར་བཏང་ཁ་སང་སྔོན་མ་ད་ལྟ་ཚུར་བཟོ་གྲྭ་དེ་ནང་ལྷག་བསྡད་རྒྱུ་གི་མི་མང་དཀྱུས་མ་ཚང་མ་བསྐྱབས་ཚར་ཡིན་ལབ་ཀྱི་རེད་བ། ད་མདང་དགོང་ད་ཡུཀ་རེན་གཞུང་ཡིན་ན་རེད། ད་ལྟ་འདི་གི་ད་ལུ་ཧན་སི་ལབ་མཁན་འདི་གི་ས་ཁུལ་དེ་འདྲ་གི་ད་འགོ་ཁྲིད་ཅིག་ག་རེ་རེད་ཟེར་ན། ཨ་ནི་ད་རུང་ཡང་དེ་གི་ད་ལྟ་མ་རི་ཡ་པོལ་གི་བཟོ་གྲྭ་དེ་ནང་ལ་ཨ་ནི་མི་མང་དཀྱུས་མ་100་ཙམ་ལྷག་ཡོད་ལབ་ཀྱི་རེད། ད་རྙོག་དྲ་དེ་ག་རེ་ཆགས་རེད་ཟེར། ཨ་ནི་ད་དེའི་ནང་ནས་དམག་མི་ཅིག་འཐེན་བྱས། ཨ་ནི་དམག་མི་དེ་ལ་བཅར་འདྲི་བྱས་རེད་བ། ཨ་ནི་དམག་མི་དེས་ལབ་ཀྱི་ཡོད་རེད། ད་ད་རུང་ཡང་དེའི་ནང་ལ་མི་མང་དཀྱུས་མ་100་ཙམ་ལྷག་བསྡད་ལབ་མཁན་དེ་ད་ལྟ་དེ་བདེན་པ་ཡིན་མིན་ང་ཚོ་གང་ཧ་གོ་གི་མི་འདུག་ལབ་རེད། ད་དེའི་སྐད་ཆ་དེ་བཤད་ཡོད་སྐབས་སུ་ཨ་ནི་ད་ལྟ་ཡུཀ་རེན་གཞུང་གི་ཡིན་ན་རེད། ཡང་ཁོང་ཚོ་གི་ད་ལྟ་མི་མང་དཀྱུས་མ་100་ལྷག་བསྡད་རྒྱུ་དང་། ཨ་ནི་དངོས་གནས་ཚོ་ཕའི་ས་གནས་ས་ཐོག་ལ་དེ་ནས་མིའི་སྐད་ཆ་བཤད་མཁན་དེ་ལ་ཏིས་ད་ལོགས་ཀ་ར་ཅིག་ཆགས་རེད་བ། ད་ཡིན་ན་ཁོ་ཡི་རྦད་དེ་ཡོད་མ་རེད་གང་ལབ་ཡོད་མ་རེད། ད་རྡོག་རྡོག་ད་ལྟ་བར་དུ་ངས་ཧ་གོ་མ་སོང་ཟེར་ཐོར་ཁོ་རང་གིས་དེ་ལབ་རེད་བ། ཨ་ནི་དེ་མཉམ་དུ་ཁོ་ལ་ད་ད་རུང་བཅར་འདྲི་མང་པོ་བྱས་རེད། བཅར་འདྲི་ག་རེ་བྱས་རེད་ཟེར། ཨ་ནི་ད་ལྟའི་ཆ་ལ་ཕའི་བཟོ་གྲྭ་དེ་ནང་ལ་དཀའ་ངལ་ག་ཚད་ཡོད་བ། ཨ་ནི་དེ་གི་གནས་སྟངས་ག་རེ་ཡིན་མིན་སྐོར་ལ་ཁོ་ཡིས་ད་ཁོ་ལ་སྐད་ཆ་ཅིག་བཅར་འདྲི་བྱས་རེད་བ། ཨ་ནི་ཁོ་གིས་ད་ལན་རྒྱག་གི་རེད། ད་ལན་དེ་རྒྱག་ཡོད་སྐབས་སུ་བས་ཏིག་ད་མཚམས་མཚམས་ཡུཀ་རེན་གཞུང་ལ་ཡང་ཁོ་སྐྱོན་བརྗོད་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ང་ཚོ་འདི་ལ་རྦད་དེ་ཧང་སང་ཡིན་དཀའ་ངལ་ཤུགས་ཆེ་བོ་འདུག་ཟེར་བ། ཨ་ནི་ང་ཚོ་རྦད་དེ་ད་མཚོན་ཆ་འདང་ངེས་ཞེ་པོ་མེད་བ། ཨ་ནི་གང་ལྟར་ད་ག་ཕྱོགས་གང་ཅིའི་ཐད་ནས་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་ཀྱི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་གི་རེ་བ་དེ་ག་རེ་རྒྱག་གི་ལབ་ན། ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་སྤྱིར་བཏང་གི་འཛམ་གླིང་ནང་རྒྱལ་ཁབ་མང་པོ་ཡོད་རེད་བ། ཨ་ནི་རྒྱལ་ཁབ་མང་པོ་ཡོད་རྒྱུ་ནང་ཨ་ནི་དམིགས་བསལ་གྱི་དམངས་གཙོ་ལ་དགའ་མཁན་དང་། ཨ་ནི་དེ་འདྲས་ཀྱི་ཁ་ལ་ང་ཚོ་གི་འགྲོ་བ་མིའི་ཐོབ་ཐང་ལ་དགའ་མཁན་གྱི་གཞུང་ཚང་མ་གི་ཡིན་གཅིག་མིན་གཅིག་ད་ལས་ཀ་ཅིག་བྱེད་རོགས་གྱིས། ཨ་ནི་དེ་མཉམ་དུ་ཡུཀ་རེན་གཞུང་ཡང་ཚུད་ཡོད་རེད། ད་གང་ལྟར་ཁྱེད་ཚོ་གི་དེ་འདྲས་ཀྱི་ད་ཕའི་ཁ་ལ་ད་མཉམ་རུབ་ཀྱི་ལས་ཀ་ཡིན་ན་རེད། གང་ལྟར་དེ་འདྲས་སྐད་ཆ་ཅིག་བཤད་བྱས་ཡིན་གཅིག་མིན་གཅིག་མགྱོགས་ན་མྱུར་དུ་ད་ལྟ་གི་དཀའ་ངལ་དེ་སེལ་ཐུབ་པ་བྱེད་རོགས་གྱིས་ལབ། ད་ལྟ་དེ་སེལ་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཕའི་ད་དཀའ་ངལ་ཞེ་པོ་འཕྲད། ཨ་ནི་དམིགས་བསལ་གྱི་ང་ཚོ་དེའི་ནང་ལྷག་བསྡད་རྒྱུ་དམག་མི་མང་པོ་ཞིག་རྨས་སྐྱོན་ཕོག་བསྡད་རེད་ལབ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གང་ལྟར་དཔེ་དཀའ་ངལ་འཕྲད་རེད་ཤག་ཨ་ནི་དཔེ་དེ་དཀའ་ངལ་དེ་ཡང་ད་དཔེ་དེ་ཆུ་ཚོད་ལ་རྩིས་རྒྱག་དེ་རེད་ཤག་ལབ། ད་གཅིག་བྱས་ན་ཆུ་ཚོད་1-2་ཀྱི་རྗེས་ལ་ང་ཚོ་ཤི་སྲིད་ཀྱི་རེད་ལབ་རེད་བ། ཡང་མིན་ན་ད་སང་ཉིན་ང་ཚོ་ཤི་སྲིད་ཀྱི་རེད་ལབ། འོ་དེ་འདྲ་གི་ད་ལྟའི་ཆ་ལ་གནས་སྟངས་ཐབས་སྐྱོ་ཞིག་འདུག་ལབ་རེད་བ། ད་དེ་ཞོར་ལ་ཨ་ནི་དམག་མི་དེ་གི་ཏིས་གང་ལྟར་ཡུཀ་རེན་གཞུང་གི་ངོས་ནས་ཡང་ད་ད་ལྟའི་ཆ་ལ་ཤུགས་ཆེ་བོ་བྱེད་ཀྱི་མེད་རྒྱུ་ར་ཅིག་ཁོའི་སྐད་ཆ་ཅིག་ཤུགས་ལ་དེ་འདྲ་འཐེན་གྱི་ཡོད་རེད། ག་ལབ་རེད་ཟེར། ཨ་ནི་ད་ལྟའི་ཆ་ལ་ད་ཡུཀ་རེན་གཞུང་གི་ངོས་ནས་ཡང་གང་ལྟར་དེ་འདྲའི་དམག་གི་སྒང་ནས་ཡིན་ན་རེད། ཨ་ནི་ཆབ་སྲིད་གང་ཅིའི་ཐད་ནས་ང་ཚོ་རོགས་པ་བྱས་པ་ན་བྱེད་ཐུབ་པའི་དེ་ནས་ཡག་རེད་མདོག་མདོག་ཁོས་བཤད་ཀྱི་ཡོད་རེད། ད་འདི་གང་འདྲ་རེད་ཟེར་ན་ཕར་ཕྱོགས་དྲི་བ་བཏང་མཁན་དེ་གིས་ཁོ་ལ་ཕར་གསལ་པོ་ག་རེ་ལབ་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་གཞུང་གིས་གང་ལྟར་རོགས་པ་བྱེད་ཡས་ཀྱི་དེ་འདྲའི་ལམ་པ་མེད་རྒྱུ་འདྲ་བོ་ཞིག་རྡོག་རྡོག་བཤད་པ་ན་ཚང་མ་ར་ཤི་ཡས་བཀག་རྒྱུ་འདྲ་བོ་ཞིག་ཡག་རེད་ཟེར་ནས་ཅིག་ཕར་ཁོ་ལ་སྐད་ཆ་བཤད་ཡོད་སྐབས་སུ། ཨ་ནི་དམག་མི་དེ་གིས་ཚུར་ལན་ག་རེ་རྒྱག་གི་རེད་ཟེར་ན། ཨ་ནི་ད་ག་ཚོད་དེ་འདྲ་ཅིག་བྱེད་བསྡད་པ་ན་100%་དེ་འདྲ་ཅིག་ཡག་རེད་མདོག་མདོག་ཁོ་ཅིག་བཤད་ཀྱི་རེད་བ། ཨ་ནི་དེ་མཉམ་དུ་ད་རུང་ཁོས་ག་ལབ་རེད་ཟེར་ན། ད་ལྟ་ཡུཀ་རེན་གྱི་གཞུང་ནང་ལ་ཡོད་རྒྱུ་གི་ད་འགོ་ཁྲིད་ཁ་ཤས་དཔེ་སྡུག་ཅག་དེ་འདྲ་ཡག་རེད་ཟེར་ཁོས་ད་ལབ་རེད་བ། ད་ཡང་སྤྱིར་བཏང་ད་དེ་ད་སྡུག་ཅག་ག་བ་ན་ཡོད་སྲིད་རེད་བ། དེ་འདྲ་ཅིག་ལབ་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་དེ་གི་ཁོ་རང་དམག་མི་དེ་ག་རེ་ལབ་རེད་ཟེར། ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་དེ་ལ་དཀའ་ངལ་དེ་འཕྲད་འདུག་ཟེར་བ། ད་ཡིན་ན་གང་ལྟར་ང་ཚོ་གི་ཕའི་སོ་སོ་གི་རྒྱལ་ཁབ་སྲུང་སྐྱོབ་བྱེད་ཡས་དང་། ཨ་ནི་སོ་སོ་གི་མི་རིགས་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ང་ཚོ་གི་ཕའི་དེ་ད་ཡིན་ན་མིན་ན་ཚང་མ་བློས་གཏོང་བྱས་འཛིང་གི་ཡིན་ལབ་རེད། ད་དེ་བྱེད་པའི་སྐབས་སུ་ཨ་ནི་ང་ཚོ་ལ་སེམས་ཤུགས་ཡོད་བ། ཨ་ནི་ང་ཚོ་ལ་ངར་ཤུགས་ཡིན་ན་ཚང་མ་འདུག་ལབ་རེད། དཔེར་ན་ཆ་བཞག་ན་ང་ཚོ་ཡུཀ་རེན་གཞུང་གི་ངོས་ནས་ཡང་ང་ཚོ་ལ་དེ་འདྲ་ལམ་སང་ལམ་སང་དཔེ་དེ་ཚོ་ལ་དཔེ་རོགས་པ་བྱེད་མ་ཐུབ་པ་ཡིན་ན། གང་ལྟར་ང་ཚོ་སོ་སོ་གི་རྒྱལ་ཁབ་དང་སོ་སོ་གི་མི་རིགས་ཆེད་དུ་ཅིག་འཛིང་གི་ཡིན་ལབ་མཁན་དེ་འདྲ་གི་སེམས་ཤུགས་ཅིག་ཁུར་བྱས་ཨ་ནི་ང་ཚོ་འཛིང་གི་ཡིན་ལབ་རེད་བ། ཨ་ནི་མཐའ་མ་དེ་ལ་ད་དྲི་བ་བཏང་མཁན་དེ་ཁོ་ལ་དྲི་བ་ག་རེ། ད་ལྟ་དེ་གི་དམག་མི་དེ་ལ་དྲི་བ་ག་རེ་བཏང་ཡ་རེད་ཟེར་ན། ཨ་ནི་ད་ད་ལྟའི་ཆ་ལ་ཡིན་ན་རེད། ཨ་ནི་སྤྱིར་བཏང་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་ཨ་ནི་ཁྱེད་ཚོ་ལ་དེ་འདྲའི་ལམ་པ་ཞིག་སྤྲད་སོང་བ་རེད། ད་ལམ་པ་ག་རེ་སྤྲད་སོང་ལབ་ན། ཨ་ནི་གལ་སྲིད་ཁྱེད་ཚོ་མགོ་བཏགས་ཞུས་པ་ཡིན་ན་ཨ་ནི་དེ་ནས་མར་བཏང་དགོས། ད་རྡོག་རྡོག་དེའི་བཟོ་གྲྭ་དེ་ནས་མར་བཏང་དགོས་ལབ་མཁན་དེ་འདྲའི་སྐད་ཆ་ཞིག་ཡོང་གི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་ག་དུས་རྦད་དེ་ད་མཐའ་མ་དེ་ཚོ་དཀའ་ངལ་ཤུགས་ཆེ་བོ་འཕྲད། ཨ་ནི་རྦད་དེ་ཉེན་ཁ་ཞེ་བོ་ཡོད་དགོས་ས། ཨ་ནི་ཁྱེད་ཚོ་གི་མགོ་བཏགས་ཞུ་ས་རེད་ཞུ་ས་མ་རེད་ལབ་མཁན་དེ་འདྲའི་ཅིག་དྲི་བ་ཅིག་ཁོ་ལ་དྲིས་ཡོད་རེད། ཨ་ནི་ད་དམག་མི་དེ་ལན་ག་རེ་བརྒྱབ་ལབ་ན། ཨ་ནི་ད་ང་ཚོ་མགོ་བཏགས་ཞུས་པ་ན་ད་ང་ཚོ་ད་རྡོག་རྡོག་གལ་སྲིད་མ་ཤི་བ་ན་གང་ལྟར་ད་ང་ཚོ་ག་ཏོ་མགོ་བཏགས་ཞུས་པ་ན་གལ་སྲིད་ར་ཤི་ཡས་ང་ཚོ་མ་བསད་པ་ཡིན་ན་གང་ལྟར་མ་ཤི་བར་དུ་བཙོན་ཁང་བླུག་གི་རེད་ལབ་ད། ད་དེ་གནད་འགག་དེ་ག་རེ་བྱས་རེད་ཟེར་ན། ཨ་ནི་ད་ལྟ་ང་ཚོ་འདི་གི་བཟོ་གྲྭ་ནང་བསྡད་རྒྱུ་གི་དམག་མི་ཚོགས་པ་ཨ་ནི་ཨ་ཟོབ་རེ་ཇི་མེན་ལབ་མཁན་གྱི་དམག་མི་ཚོགས་པ་ཞིག་ཡོད་ལབ། ད་ད་ལྟ་ཁོ་རང་གི་འོག་ལ་ད་ད་ལྟ་དྲི་བ་བཏང་ས་དེ་ཏིག་ཙམ་ད་དམག་དཔོན་ལ་ཆགས་བསྡད་འདུག་རེད་བ། འོ་ང་གི་འོག་ལ་ཡོད་རྒྱུ་དམག་མི་ཚང་མ་ཨ་ནི་ར་ཤི་ཡའི་ངོས་ནས་ག་རེ་ངོས་འཛིན་བྱེད་ཀྱི་རེད་ཟེར་ན། ཨ་ནི་ང་ཚོ་འཇིགས་སྐུལ་རིང་ལུགས་པ་ངོས་འཛིན་བྱེད་ཀྱི་རེད་ལབ། ད་ར་ཤི་ཡའི་ངོས་ནས་ལྟ་སྟངས་དེ་རེད་བ། དེ་འདྲ་སོང་ཙང་ཨ་ནི་གལ་སྲིད་ང་ཚོ་མགོ་བཏགས་ཞུས་དེ་ནས་མར་འཐེན་པ་ཡིན་ན་གང་ལྟར་ར་ཤི་ཡའི་ངོས་ནས་ང་ཚོ་མ་ཤི་བར་དུ་བཙོན་ཁང་བླུག་ཡ་ཡང་མིན་ན་བསད་ཡ་100%་རེད་ལབ་ཀྱི་རེད། ད་དེ་གི་རྡོག་རྡོག་ང་ཚོ་ག་རེ་ཧ་གོ་སོང་། ངས་མདང་དགོང་བརྙན་ཐུང་འདི་ཚོ་དེ་གཉིས་ལ་ལབ་ཡིན་པ། དེ་འདྲ་ཨ་ཟོབ་སི་ཊིལ་ལབ་མཁན་གྱི་བཟོ་གྲྭ་དེ་ནང་ལྷག་བསྡད་རྒྱུ་དམག་མི་དེ་ཚོ་ད་ག་སེ་དམག་མི་དེ་ཡིན་ས་མ་རེད། ཧང་སང་ཞེད་སྣང་ཚ་པོ་དེ་ཡོད་ཀྱི་འདུག་རོ། དཔེར་ན་ར་ཤི་ཡས་བཏང་རྒྱུ་གི་ཅེ་ཅེན་ཕའི་ཊར་འདྲ་བོ་དེ་འདྲ་ཡོད་ས་རེད། ངས་ལབ་ཡིན་པ་རེད་བ། འོ་དེ་འདྲ་100%་ཡོད་ས་རེད། ད་དེ་རིང་དམག་མི་ཁོ་རང་གིས་ལབ་ཡི་འདུག་བ། ཨ་ནི་ང་ཚོ་གི་ཚོགས་པ་དེ་ཨ་ནི་རྦད་དེ་ར་ཤི་ཡའི་ངོས་ནས་འཇིགས་སྐུལ་རིང་ལུགས་པ་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད། ད་རྦད་དེ་དམག་མི་ངོས་འཛིན་བྱེད་ཀྱི་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ང་ཚོ་གི་མགོ་བཏགས་ཞུས་པ་ཡིན་ན་གང་ལྟར་ད་ ཕེ་དེ་ང་ཚོ་ག་ལོར་དེ་འདྲ་གི་ད་འབྲས་བུ་ཡིན་ན་དེ་ཡག་ག་ཞིག་རྩ་བ་ཉིད་ནས་ཡོད་མ་རེད་ལབ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་བཤད་ན་ད་མ་ཤི་བར་དུ་འཛིང་གི་ཡིན་ལབ། ཨ་ནི་ད་ཁོ་རང་གི་མཐའ་མ་རེ་བ་དེ་ག་རེ་ཟེར་ན་ཨ་ནི་རྦད་དེ་ད་གང་ལྟར་འཛམ་གླིང་ནང་ལ་ཡོད་རྒྱུ་ཨ་ནི་དེ་འདྲ་དམངས་གཙོ་ལ་དགའ་བའི་རྒྱལ་ཁབ་གཞུང་ཨ་ནི་དེ་མཉམ་དུ་ཡུཀ་རེན་གཞུང་ཚང་མ་གི་ཡིན་གཅིག་མཁན་གཅིག་མགྱོགས་ར་མྱུར་དུ་ཨ་ནི་ཆབ་སྲིད་དང་གང་ཅི་ད་དམག་གང་ཅི་ཐད་ནས་དཀའ་ངལ་དེ་མགྱོགས་ནས་སེལ་ཐུབ་ན་དཔེ་ཡག་པོ་ཡོང་ས་རེད་ལབ་རེད་བ། གཞན་མ་ང་ཚོ་རྦད་དེ་ད་མི་ཚེ་ལབ་མཁན་དེ་སྙིང་པོ་གང་མི་འདུག་ལབ། ད་རྡོག་རྡོག་བཤད་པ་ན་ད་ལྟ་དཔེ་དཀའ་ངལ་འཕྲད་འདུག་ལབ་རེད་བ། འོ་དེ་འདྲ་གི་ད་ལྟའི་ཆ་ལ་ཁོ་རང་གི་ད་སྐད་ཆ་ཅིག་བཤད་ཕྱིར་བ། ཨ་ནི་ད་དེ་མཉམ་དུ་ཡང་མདང་དགོང་དུ་ད་སྤྱི་ཟླ་ལྔ་པ་གི་ད་དེ་ད་ཚེས་མདང་དགོང་དུ་10་ཙམ་ཆགས་ཀྱི་རེད་བ། ད་10་དེ་ཚོ་ལ་ཡང་ར་ཤི་ཡའི་ངོས་ནས་འགོ་ནས་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ལྷོ་ལ་ཡོད་རྒྱུ་གི་མཚོ་ནག་པོ་འགྲམ་ལ་ཡོད་རྒྱུ་ཨོ་ཌི་ས་ལ་འགོ་ནས་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཤག་རེད་བ། ཨ་ནི་དེ་ཨོ་ཌི་ས་ནང་ལ་གཏོར་སྐྱོན་བཏང་ས་ག་རེ་ཟེར་ན་ང་ཚོ་གི་ཤོ་པིང་མོལ་ལབ་དགོས་རེད་བ། ཨ་ནི་རྦད་དེ་ཅ་ལག་མང་པོ་ཉོ་ས་དེ་འདྲ་ནང་ལ་ཁོས་གཏོར་སྐྱོན་བཏང་ཤག་རེད་བ། ཨ་ནི་དེ་གི་གཏོར་སྐྱོན་བཏང་ཡ་ད་དུས་ཚོད་ཏག་ཏག་ག་རེ་འཁེལ་རེད་ཟེར་ན་དེའི་སྐབས་སུ་ཨ་ནི་ཡུ་རོ་པིན་གྱི་དེ་འདྲ་ང་ཚོ་ད་ལྟ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ལབ་དགོས་རེད་བ། ཡུ་རོ་པིན་ཡུ་ནི་ཡན་གྱི་པྲེ་སི་ཌེན་ཊི་ད་ལྟ་དེ་གི་ཅཱལ་སི་མི་ཤེལ་ལབ་མཁན་དེ་དེ་ས་ཆ་དེར་སླེབས་ཀྱི་རེད། ཁོ་རང་དེ་ལ་གཟིགས་སྐོར་འདྲ་ཞིག་སླེབས་རེད་བ། འོ་དེའི་དུས་ཚོད་ཙམ་ཏག་ཏག་ལ་ཕ་འདི་པའི་བམ་དེ་གཡུགས་རེད་བ། ཨ་ནི་དེ་གི་བམ་དེ་དང་དམིགས་བསལ་ད་ལྟའི་ཆ་ལ་ཡུཀ་རེན་གཞུང་ངོས་ནས་ག་རེ་ཟེར་ན་ཨ་ནི་དེ་ཧའི་པར་སོ་ནིག་བམ་རེད་ཤག་ལབ། ད་ལྟ་ར་ཤི་ཡས་བཏང་ཡ་དེ་རེད་བ། ཧའི་པར་སོ་ནིག་ད་ལྟ་དེ་མིང་ལ་དེ་ལབ་ཤག་ཀིན་ཛན་མི་སེལ་ལབ་ཀྱི་འདུག་ཀིན་སྟན་མི་སེལ་ལབ་ཀྱི་འདུག་རེད་བ། འོ་དེ་ད་ལྟའི་ཆ་ལ་ཕའི་ཨོ་ཌི་ས་ལ་གཡུགས་ཤག་རེད་བ། ཡིན་ན་ད་ཕའི་མི་མང་ཤི་རྨས་འདྲ་བོ་ད་ནི་མི་གཅིག་ཙམ་མ་ད་ལྟའི་ཆ་ལ་ཤི་ཡོད་ས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་འདྲའི་འགོ་ནས་གཏོར་སྐྱོན་བཏང་ཡ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ཡང་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ཨ་ནི་ད་སྤྱིར་བཏང་ཁ་སང་སྤྱི་ཟླ་ལྔ་པ་གི་དེ་འདྲའི་ཚེས་9་ལ་ཕའི་ར་ཤི་ཡའི་ནང་ལ་དེ་འདྲའི་དུས་ཆེན་གལ་ཆེ་བོ་ཞིག་ཁོང་ཚོ་ད་སྲུང་བརྩི་བྱེད་ཀྱི་རེད་བ། ད་དེའི་གི་ཉིན་དེ་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་དེ་འདྲའི་གི་ད་དམག་མི་250་ཅིག་བསད་ཡིན་ལབ། ཨ་ནི་དེ་འདྲའི་ཊེང་15་གཏོར་ཡིན་འདྲ་བོ་དེ་འདྲའི་སྐད་ཆ་མང་པོ་བཤད་བསྡད་འདུག་རེད་བ། ད་དེ་ཉིན་ཤུགས་ཆེ་བོ་ཁོ་ཚོ་འཛིང་ཡིན་ཟེར་ད་ཤར་ཡུཀ་རེན་ལ་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་དེ་གི་ག་རེ་ཟ། ད་ལྟ་དེ་མཉམ་དུ་ད་ལྟ་དེ་གི་ད་ཡུཀ་རེན་དམག་མི་ག་ལ་རེད་ཟེར་ན་ད་ལྟ་དེ་གི་ཤར་ཡུཀ་རེན་ན་ཡོད་རྒྱུ་ས་ཁུལ་ཌོ་ནེ་སི་ལབ་མཁན་དེ་ནང་ར་ཤི་ཡའི་དམག་མི་མང་པོ་ཅིག་ཕར་ཕུད་ཡིན་འདྲ་བོ་དེ་འདྲ་ཅིག་ཁོ་ཚོ་གི་དེ་འདྲ་བཤད་བསྡད་འདུག་རེད་བ། ཨ་ནི་དེ་ལས་དང་གལ་ཆེ་དེ། ད་དེ་ཡང་ད་ཨ་རི་གི་དེ་འདྲའི་གསང་བའི་ལས་ཁུངས་ངོས་ནས་ཨ་ནི་ཨ་རི་གི་དེ་འདྲའི་གི་ད་བདེ་སྲུང་གི་དེ་འདྲའི་བསྟན་བཅོས་ཅིག་ཆགས་ཀྱི་རེད་བ། ཨ་ནི་དེ་ག་རེ་ཟེར་ན་ཨ་ནི་ད་ལྟ་མཚོ་ནག་པོ་ནང་ལ་ཡོད་རྒྱུ་གི་དེ་འདྲའི་ཡུཀ་རེན་གྱི་དེ་འདྲའི་ད་ང་ཚོ་གླིང་ཕྲན་ལབ་དགོས་རེད། ཨའི་ལན་གལ་ཆེ་བོ་སི་ནེག་ཨའི་ལན་ལབ་མཁན་ཞིག་ཡོད་རེད། ད་དེ་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་ཟ་ཟེར་རེད་བ། ཨ་ནི་དེའི་གི་ནང་ལོགས་ལ་ཨ་ནི་དེ་འདྲའི་ར་ཤི་ཡའི་ད་དེ་འདྲའི་ང་ཚོ་གི་མཁའ་དམག་དང་འབྲེལ་བ་ཡོད་རྒྱུ་གི་ད་འཕྲུལ་ཆས་ལབ་དགོས་རེད་བ། ཡང་མིན་ན་ཨེར་ཌི་ཕེན་སི་སི་ཊེམ་ལབ་ཀྱི་རེད་བ། འོ་དེ་འདྲ་གལ་ཆེ་བོ་ཞིག་ཁ་སང་ཡུཀ་རེན་གྱིས་གཏོར་ཤག་ལབ་རེད་བ། ཨ་ནི་གཏོར་བ་མ་ཟད་ཨ་ནི་སྤྱི་ཟླ་ལྔ་པའི་ཚེས་8་དེ་ཚོ་ལ་གཅིག་པ་གཅིག་རྐྱང་དེ་གི་ཨའི་ལན་གླིང་ཕྲན་དེ་ནང་ལ་དུ་བ་མང་པོ་ཞིག་ཡར་འཐེན་ཏེ་ཆགས་ཀྱི་ཡོད་རེད། ད་དོ་དོ་གཏོར་རེད་ཟེར་བ། ད་ཡིན་ན་ཕར་ཕྱོགས་དེ་ལ་ར་ཤི་ཡའི་ངོས་ནས་ག་ལབ་ཀྱི་རེད་ཟེར་ན་ཨ་ནི་ད་དེ་ཡུཀ་རེན་གྱིས་ག་རེ་བཤད་རྒྱུ་དང་ཨ་རི་ག་རེ་བཤད་རྒྱུ་བདེན་པ་མ་རེད། དེ་ག་རེ་རེད་ཟེར་ན་ཨ་ནི་ཁ་སང་ཉི་མ་ང་ཚོ་གི་གླིང་ཕྲན་ཟ་རྒྱུ་དེ་ཨ་ནི་ཡུཀ་རེན་དམག་མིས་འགོ་ནས་ཚུར་ཟ་ག་ཡོང་གི་འདུག་ཟེར། ད་དེ་ཚུར་འགོ་ནས་ལེན་ཡིན་ཟེར་འདུག་བ། ཨ་ནི་དེ་ལེན་གྱི་སྐབས་སུ་ཨ་ནི་ང་ཚོ་གི་ཕར་ཏག་ཏག་བཟོས་ནས་ཡང་མིན་ན་ཡུཀ་རེན་དམག་མི་50་དེ་བསད་པ་ལ་བརྟེན་བྱས་ཨ་ནི་དུ་བ་དེ་འཐེན་རེད་ཟེར་ཁོ་རང་གི་ར་ཤི་ཡའི་ངོས་ནས་དེ་འདྲའི་སྐད་ཆ་ཅིག་ད་ལྟའི་ཆ་ལ་བཤད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་བར་དུ་ད་ང་ཚོ་ག་ལོར་ཤར་ལྷོ་གཉིས་ཀྱི་གནས་སྟངས་དེ་དེ་འདྲ་ཞིག་ཆགས་བསྡད་ཤག་ཨ་ནི་དེ་མཉམ་དུ་ད་ལྟ་ག་རེ་ཟེར་ད་ད་ལྟའི་ཆ་ལ་གལ་ཆེ་ཤོས་ཤིག་ཨ་ནི་ད་ལྟ་ཡུཀ་རེན་དམག་མི་དེ་ད་ག་པར་བཀག་བསྡད་ལབ་ཟེར་ན་ད་དེ་རེད། ད་གལ་ཆེ་ཤོས་ཤིག་མི་ཀོ་ལེ་ཝུབ་ལབ་མཁན་ས་ཆ་དེ་ནང་ལ་ད་ལྟ་ཁོ་ཚོ་ཤུགས་ཆེ་བོ་ཕར་བཀག་ཟེར་བ། ད་དེ་གི་བཀག་སྟངས་དེ་དང་ག་རེ་འདྲ་བོ་ཟེར་ན་ཨ་ནི་སྔོན་མ་དམག་ཆེན་དང་པོ་གཉིས་པ་གི་ད་བྱེད་སྟངས་དེ་འདྲ་བོ་ཞེ་པོ་ཡོད་རེད། དེ་ག་རེ་ཟེར་ན་དེ་ང་ཚོ་ཡུར་བ་ལབ་དགོས་རེད་བ། ད་ང་ཚོ་ཨིན་ཇི་སྐད་ཆ་ཊེ་རེན་ཆི་ལབ་དགོས་རེད་བ། ཡུར་བ་མང་པོ་ཞིག་བྲིས་ཏེ་ད་ཡུར་བ་ནང་ལ་ད་ཕར་བཀག་དེ་རེད་བ། ཨ་ནི་ཡུར་བ་དེ་ཚུར་ཕྱོགས་དེ་ལ་ཡུཀ་རེན་དམག་མི་གིས་བྲིས་ཡོད་རེད། ཕར་ཕྱོགས་དེ་ལ་ར་ཤི་ཡའི་དམག་མི་བྲིས་དེ་རེད་བ། ད་ཡུར་བ་དེ་དང་ཉི་མ་ཉི་མ་ལ་གཏིང་རིང་རུ་མང་པོ་བཏང་ད་དོ་དོ་དེ་ནང་ལ་ད་བཀག་ཡ་ཆགས་བསྡད་ཀྱི་རེད་བ། ད་དེ་དམག་དཔེ་དམག་དེ་འགྲོ་སྟངས་ཉི་མ་ད་དམག་ཆེན་དང་པོ་སྐབས་སུ་ད་ག་རང་འགྲོ་རེད་བ། ད་ལྟ་ཊེ་རེན་ཆི་ཝལ་ལབ་མཁན་དེ་རེད་བ། ད་དེ་ཡང་ག་རེ་ཟེར་ན་ཕལ་ཆེར་ད་ལྟ་འདི་གི་ས་ཆ་འདི་ཨ་ནི་ཡུཀ་རེན་གྱི་ད་ལྟ་ལྷོ་ལ་ཡོད་རྒྱུ་གི་གྲོང་ཁྱེར་ཁར་སོན་དང་འདི་ཉེ་བོ་ཟེར། ཁར་སོན་ལབ་མཁན་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་དེ་གཅིག་པོ་ཟ་ཐུབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ནས་ཚུར་འགོ་ནས་ཡོང་བ་དེ་ད་ད་ལྟའི་ཆ་ལ་ཡུཀ་རེན་དམག་མིས་བཀག་གི་ཡོད་རེད་བ། ད་དཔེར་ན་ཆ་བཞག་ན་ཊེ་རེན་ཆི་ཝལ་ལབ་མཁན་དེ་དཔེ་ཞེད་སྣང་ཚ་བོ་རེད། སྔོན་མ་དམག་ཆེན་དང་པོའི་སྐབས་སུ་མི་མང་ཆེ་བ་དེའི་ནང་ལ་ཤི་རེད་བ། ག་རེ་ཟེར་ན་ཚུར་ཕྱོགས་དེ་ལ་ར་ཤི་ཡའི་ད་དཔེར་ན་ཆ་བཞག་ན་ཨིན་ཇི་གི་ཊེ་རེན་ཆི་མང་པོ་བྲིས། ཕར་ཕྱོགས་དེ་ལ་འཇར་མ་ནི་མང་པོ་ཞིག་བྲིས། ཨ་ནི་དེ་དཀྱིལ་མ་དེ་ལ་མང་པོ་བཀག་སྟེ་མཐའ་མ་དེ་ལ་མི་དཔེ་མང་པོ་ཤི་རེད་བ། འོ་དེ་འདྲ་བོ་ཞིག་ད་ལྟའི་ཆ་ལ་ཕར་ཡུཀ་རེན་ནང་ལ་ད་ཡོང་བསྡད་ཞིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེ་ད་ལྟའི་ཆ་མདང་དགོང་དེ་རིང་གི་གནས་སྟངས་དང་ཨ་ནི་སྤྱིར་བཏང་གི་ཡུཀ་རེན་དང་ར་ཤི་ཡའི་དམག་གི་ཁ་ཕྱོགས་ལ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ག་རེ་ཅིག་གོ་ཚོད་རེད་ཟེར་ཨ་ནི་ཁ་སང་སྔོན་མ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཀེན་སར་ན་ཤི་རོ་དང་ཨ་ནི་ཁོ་གང་ལྟར་ན་ཚ་ཞེད་སྣང་ཚ་བོ་འདུག་ཟེར་ང་ཚོ་དེ་འདྲའི་ཁ་སང་སྔོན་མ་ད་ཅིག་མང་པོ་ཞེ་པོ་ཞིག་འགྲོ་སོང་བ་རེད་བ། ད་ཡིན་ན་ཁ་སང་སྔོན་མ་པུ་ཏིན་གྱིས་ཕར་གཏམ་བཤད་བྱེད་སྐབས་སུ་ད་ཁོ་ཁྲག་ཁྲག་ཡོད་ཀྱོག་འདྲ་བོ་དང་ཅིག་ད་བདེ་བོ་ཞེ་པོ་འགྱུར་ཅིག་ལབ་རེད་བ། ད་ཡང་ད་ལྟའི་ཆ་ལ་ཕར་དེ་འདྲ་གི་ཅིག་གནས་ཚུལ་ཞིག་གོ་ནས་ཅིག་སླེབས་དེ་ད་དེ་གི་གནས་ཚུལ་དེ་དང་ཨོ་སི་ཀྲུ་ལི་ཡའི་ནང་ལ་ཡོད་ཀྱོག་གི་དེ་འདྲ་ཡང་སི་ཀའི་ནིའུ་སི་ལབ་མཁན་དེ་འདྲ་གི་གསར་འགྱུར་ཞིག་ནང་ཐོན་བསྡད་ཀྱི་རེད། ད་དེ་ག་རེ་ཟེར་ན་ཨ་ནི་ད་དེ་གི་ཉིན་མོ་དེ་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ནད་རྟགས་མང་པོ་ཅིག་ཡོད་བསྟན་གྱི་འདུག་ལབ། ད་ ད་དང་པོ་དེ་ལ་དེའི་སྐབས་སུ་པུ་ཏིན་བསྡད་ས་དང་ཨ་ནི་པུ་ཏིན་གྱི་འགྲམ་ལ་རྒྱུ་ཚང་མ་དམག་དཔོན་རྒན་པོ་འདྲ་བོ་དང་ཨ་ནི་དེ་ར་ཤི་ཡའི་དེ་ལ་འགོ་ཁྲིད་ད་མི་ལོ་རྒན་པོ་དེ་རྐྱང་རེད་ལ་རེད་བ། ཡིན་ན་ཁོང་ཚོ་སུ་གང་ཞིག་ལ་མི་རུ་པུ་ཏིན་གཅིག་པོ་གི་ཀམ་པ་ལི་ཅིག་གྱོན་བསྡད་ཤག་ལོ། ད་བྷི་ལེང་ཀེ་ཊི་དེ་ད་པར་ན་མཐོང་གི་རེད་བ། བྷི་ལེང་ཀེ་ཊི་ཅིག་ད་ལྟ་ཉར་བསྡད་ཤག་ལོ། ད་ཁོ་གྱོན་བསྡད་ཤག་ལོ། དེ་གི་ཤུགས་ལ་ཁ་ན་ད་པུ་ཏིན་ཅིག་བརྒྱ་ཆ་ཅིག་ན་གི་ཡ་ལ་རེད་བ། ཨ་ནི་དམིགས་བསལ་ཡི་ཁ་ཤས་ག་ལ་རེད་ཟེར་ན་ད་ལྟ་དེ་གི་ར་ཤི་ཡའི་ཁ་སང་སྤྱི་ཟླ་5་པའི་ཚེས་9་གི་དེ་དུས་ཆེན་དེ་སྲུང་བརྩི་མ་བྱས་སྔོན་ལ་སྤྱི་ཟླ་5་པའི་ཚེས་8་དེ་ཁོ་སྦྱོང་བརྡར་བྱེད་དགོས་རེད་བ། ད་དེ་དུས་ཆེན་དེ་ག་འདྲ་སྲུང་བརྩི་བྱེད་མི་རེད་བ། ཨ་ནི་དེའི་སྐབས་སུ་པུ་ཏིན་སྦྱོང་བརྡར་ས་སླེབས་སྐབས་ཨ་ནི་པུ་ཏིན་གློ་རྒྱག་གི་འདུག་ལབ་མཁན་དེ་འདྲ་མང་པོ་ཞིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། ད་ཡིན་ན་དེའི་གནས་ཚུལ་ཚོ་ག་ཚོད་བདེན་པ་ཡིན་ན་ག་ཚོད་ཕལ་ཅིག་ཏག་ཏག་བསྡད་མེད་དེ་ང་ཚོ་ད་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་བྱས་རེད་ཟེར། ཨ་ནི་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་དམག་རྒྱག་པ་དེ་ལ་བརྟེན་བྱས་ཨ་ནི་ཡུ་རོབ་ཁྱོན་ཡོངས་ཁོ་རང་ནང་ལ་ད་དེ་བདེ་སྲུང་གི་སྒང་ལ་བསམ་བློ་འགོ་ནས་བཏང་གི་ད་ཨ་ནི་བདེ་སྲུང་གི་སྒང་ལ་ཐབས་ཇུས་འགོ་ནས་བཏིང་གི་དེ་ཆགས་སོང་བ་རེད་བ། ད་དཔེར་ན་ཆ་བཞག་ན། ཧྥིན་ལན་དང་སུའི་ཏན་དེ་ཚོ་ནང་ལ་ཡང་འགོ་ནས་བསམ་བློ་བཏང་གི་ཨ་ནི་འགོ་ནས་ཁོང་ཚོ་གི་བདེ་འཇགས་སྒང་ལ་ད་དེ་ཁ་ལོ་ད་བསམ་བློ་བཏང་གི་དེ་ཚོ་ཤར་ནས་མཚོན་ཆ་དེ་ཚོ་ཞེད་སྣང་ཚ་རུ་བཏང་ཡ་ཨ་ནི་དཔུང་སྒྲིག་གི་དེ་ཁོ་ཚོ་གི་བསམ་བློ་མང་པོ་ཞིག་ཁ་སང་མ་སླེབས་སོང་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་ཧྥིན་ལན་དེ་ཨ་ནི་ནེ་ཊོ་ལ་འཛུལ་ཡ་འགོ་བཙུགས་ཚར་ཡིན། ད་ག་ལ་གང་འཚམ་བཙུགས་ཚར་མ་ཟད་ཨ་ནི་ཧྥིན་ལན་ལ་ནེ་ཊོ་ལ་འཛུལ་ཡ་ལ་ད་ང་ཚོ་ཕར་ཚུར་ཡིག་ཆ་གི་ལས་ཀ་མང་པོ་བྱས་རེད་བ། འོ་དེ་གི་ལས་ཀ་ཚང་མ་ད་ད་ལས་ཀྱི་བདུན་ཕྲག་དེ་ནང་ལ་བྱེད་ཀྱི་རེད་ཟེར་ད་ལྟའི་ཆ་ལ། ཕར་ལབ་དེ་རེད་བ། ད་སྤྱིར་བཏང་ཆ་བཞག་ཡོང་ན་ད་ལྟའི་ཆ་ལ་ཧྥིན་ལན་ནང་ད་ལྟའི་ཆ་ལ་ད་ཕར་དམག་སྦྱོང་ཞེ་པོ་བྱེད་བསྡད་ཀྱི་ཡོད་རེད། ད་ད་དུང་ཧྥིན་ལན་གྱིས་ག་རེ་ཚོད་དཔག་བྱས་རེད་ཟེར་ན་ཨ་ནི་ད་100%མ་འོངས་པ་དེ་འདྲའི་དཀའ་ངལ་ཞིག་འཕྲད་ཉེན་ཁ་ཡོད་རེད། ད་ག་རེ་ཟེར་ན་ཧྥིན་ལན་དང་ར་ཤི་ཡ་གཉིས་བར་ལ་ཀི་ལོ་200་ཙམ་གྱི་ས་མཚམས་ཀི་ལོ་མི་ཊར་200་ཀྱི་ཁོ་གཉིས་ས་མཚམས་ཡོད་རེད། ཆུ་ཚོད་2་འགྲམ་འགྲམ་ལ་འཁེལ་གྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཁོང་ཚོ་ད་ཕར་གྲ་སྒྲིག་ཞེ་པོ་བྱེད་བསྡད་ཀྱི་ཡོད་རེད། ད་ག་རེ་ཟེར་ན་ཧྥིན་ལན་དང་ཡང་ར་ཤི་ཡ་གཉིས་བར་ལ་སྔོན་མ་རང་ནས་དཀའ་ངལ་ཞེ་པོ་ཡོད་རེད། ད་དེ་སྐབས་སུ་ད་ར་ཤི་ཡ་མ་རེད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་རེད་བ། 1939་སྐབས་སུ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱིས་ཧྥིན་ལན་ལ་དམག་བརྒྱབ་རེད་བ། ཨ་ནི་དེའི་སྐབས་སུ་དམག་མང་པོ་ཤོར། ཨ་ནི་དེ་ལ་1940་དུས་སྐབས་སུ་ཨ་ནི་གན་རྒྱ་གི་དམག་ལ་ནི་ཤུགས་ཆེ་ཤོར་ཚར་བ། དེའི་སྐབས་སུ་དཔེར་ན་ཧྥིན་ལན་ས་ཆ་ཁ་ཤས་ཕར་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཤོར། ཨ་ནི་ད་ལྟ་ཡང་དེའི་ས་ཆ་ཚུར་རག་མེད་ལབ་ཀྱི་རེད། འོ་དེ་འདྲ་གི་གང་ལྟར་ན་ཚ་ཞིག་ཁོ་ལོ་རྒྱུས་ཀྱི་ཐོག་ནས་ཡོད་པ་སོང་། ཨ་ནི་ད་ལྟའི་ཆ་ལ་ད་དེ་འདྲ་ཞིག་འགོ་ནས་ཡོང་བའི་ཉེན་ཁ་ཡོད་རེད། ཨ་ནི་ཡོང་གི་ཡོད་པ་དེ་ཡང་ད་ལྟའི་ཆ་ལ་ཡུཀ་རེན་གྱི་ངོས་ནས་ག་ལ་གང་འཚམ་ཕར་ད་ང་ཚོ་དཔང་རྟགས་འདྲ་ཞིག་བསྟན་གྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཧྥིན་ལན་ནས་ཡང་ད་ལྟའི་ཆ་ལ་ད་གྲ་སྒྲིག་ཤུགས་ཆེ་བོ་བྱེད་ཀྱི་ཡོད་རེད་བ། ད་སྤྱིར་བཏང་ཧྥིན་ལན་ལབ་མཁན་དེ་ཁོ་རྒྱལ་ཁབ་ཞེ་པོ་ཆེ་བོ་ཡོད་མ་རེད། མི་མང་ཁོ་རང་ཕལ་ཆེར་དེ་མི་ལི་ཡོན་5་ཙམ་ས་ཡ་5་ཙམ་མ་ཡོད་ས་མ་རེད་བ། ཡིན་ན་ཡུ་རོབ་ནང་ལ་དམག་ག་ནས་ཞེ་སྣང་ཚ་ཤོས་ཅིག་ཡིན་ལབ་ཀྱི་རེད། ད་ཧྥིན་ལན་ལབ་མཁན་དེ་རེད་བ། དཔེར་ན་ཆ་བཞག་ན་དེ་ལྟར་སྐད་ཆ་དྲིས་རེད། སྐད་ཆ་དྲིས་རྗེས་ཨ་ནི་རྦད་དེ་དམག་དཔོན་ཅིག་ལ་སྐད་ཆ་དྲིས་རེད། ཨ་ནི་ད་ལྟའི་ཆ་ལ་གལ་སྲིད་ར་ཤི་ཡའི་ངོས་ནས་ཨ་ནི་ཧྥིན་ལན་ལ་བཙན་འཛུལ་བྱེད་པ་ཡོང་བ་ན་ཨ་ནི་ཁྱེད་ཚོའི་ངོས་ནས་ད་ལྟའི་ཆ་ལ་དམག་མི་བཏང་ཆོག་ཆོག་ག་ཚོད་ཡོད་ལབ་རེད། ད་ད་ལྟ་རང་དམག་དེ་དམག་ས་ལ་བཏང་ཆོག་ཆོག་ཨ་ནི་ཁོས་ག་རེ་ཟེར་ན་20000་ཙམ་ཡོད་ལབ་རེད། ད་བཏང་ཆོག་ཆོག་ཁོ་རང་རེད་བ། འོ་དེ་འདྲ་གི་ག་དུས་ཆ་ལ་ད་གནས་སྟངས་ཅིག་ཆགས་བསྡད་ཤག་རེད་བ། ད་དེ་ད་ལྟའི་ཆ་ལ་ཧྥིན་ལན་གྱི་གནས་སྟངས་ཆགས་ཡོད་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ཡུ་རོབ་ཁྱོན་ཡོངས་ཁོ་རང་ནང་ལ་ད་དེ་བདེ་འཇགས་མི་འཇོག་ར་ཆགས་བསྡད་ཡོད་འདུག་བ། ག་རེ་ཟེར་ན་ད་ཧྥིན་ལན་དེ་འཛུལ་བའི་གི་ཐབས་ཤེས་ཆེ་བོ་ཞིག་རེད། ཧྥིན་ལན་དེ་འཛུལ་བ་ཡིན་ན་ཨ་ནི་ར་ཤི་ཡའི་ངོས་ནས་སྡིགས་ར་ཞེ་པོ་སྤྲད་ཚར་རེད། ཁ་སང་ཉི་མ་གལ་སྲིད་ཧྥིན་ལན་དང་སུའི་ཏན་སུ་གཅིག་ནེ་ཊོ་ལ་འཛུལ་བ་ཡིན་ན་100%སྦལ་ཊིག་ས་ཁུལ་ནང་ལ་ར་ཤི་ཡས་དེ་བཏང་ཡོང་གི་ལ་ནིའུ་ཀི་ལི་ཡར་བམ་ད་དེ་ན་བཞག་གིན་ལ་རེད་བ། ག་རེ་ཟེར་ན་སྦལ་ཊིག་དང་དེ། དེ་ལྟ་དེའི་ག་རེ་ཟེར་ཧྥིན་ལན་དེ་ཚོ་ཉེ་བོ་ཞེ་པོ་ཆགས། ཨ་ནི་དམིགས་བསལ་གྱི་སྦལ་ཊིག་ནང་ལ་ཡོད་རྒྱུ་རྒྱལ་ཁབ་གསུམ་ཆ་ད་ལྟའི་ཆ་ལ་ནེ་ཊོ་འོག་ལ་ཡོད་རེད་བ། ད་ལྟ་ཨི་སི་ཊོ་ནི་ཡ་དང་ལེ་ཐི་ཝི་ཡ་དང་ད་ལྟ་དེ་གི་ལི་ཐུ་ནི་ཡ་ཚོ་ཚང་མ་ད་དེའི་འོག་ལ་ད་ནེ་ཊོ་ལ་འཛུལ་ཚར་རེད་བ། ད་དེ་ཚོ་ཡང་སྔོན་མ་རེད་ད་ཨུ་རུ་སུ་མཉམ་དུ་དཀའ་ངལ་ཤུགས་ཆེ་བོ་ཡོད་རྒྱུ་ལྟར་ཆགས་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་ནང་ལ་རྡུལ་ཕྲན་མཚོན་ཆ་བཀྲམ་གྱི་ཡིན་ཟེར་དེ་རེད་སྡིགས་ར་ཅིག་སྤྲད་ཚར་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཧྥིན་ལན་ནེ་ཊོ་ལ་འགོ་ནས་འཛུལ་བ་ཡིན་ན། ད་ཡང་དཀའ་ངལ་ག་རེ་སླེབས་མིན་དེ་ང་ཚོ་ད་ལྟའི་ཆ་ལ་ཚོད་དཔག་རྒྱག་མ་ཐུབ་པ་ཞིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ཕ་གིའི་གནས་སྟངས་ཡིན་ན་དེ་འདྲ་ཅིག་ཆགས་ཤག་ད་ཡུ་རོབ་ནང་རེད་བ། ཨ་ནི་ད་ང་ཚོ་མཐའ་མ་ཅིག་ག་རེ་གོ་ཚོད་འདུག་ཟེར་ན་ད་དེ་རིང་དུ་བ་ད་དེ་གི་ད་འཇར་མ་ནི་གི་དེ་འདྲ་ཕྱི་སྲིད་བློན་ཆེན་དེ་ད་ལྟ་ཕ་ཡུཀ་རེན་ལ་འགྲོ་ཡ་རེད་བ། ད་དེ་ཡང་དེ་གལ་ཆེ་བོ་ཆགས་ཀྱི་རེད། དེ་གལ་ཆེ་བོ་ག་རེ་ཆགས་རེད་ཟེར་ན། འཇར་མ་ནི་དང་ཡུཀ་རེན་གཉིས་བར་ལ་ཁ་སང་ཉི་མ་དཀའ་ངལ་ཞེ་པོ་སླེབས། ད་རྡོག་རྡོག་ཆ་བཞག་ན་འཇར་མ་ནི་གིས་ཡུཀ་རེན་ལ་རྒྱབ་སྐྱོར་ཅིག་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མི་འདུག་ཡག་ག་ཞིག་རྦད་དེ་སེམས་གཏིང་རྒྱབ་སྐྱོར་དང་ད་བྱེད་ཐུབ་ཀྱི་མི་འདུག་ཟེར་བ་ཡིན་ན། དེ་ཡིན་ན་ད་འཇར་མ་ནི་ཁོ་རང་ཡིན་ན་རྒྱུ་མཚན་མང་པོ་སྤྲད་རེད། ག་རེ་བྱས་ནས་རྒྱབ་སྐྱོར་བྱེད་ཀྱི་ཡིན་མིན་དེ་རེད་བ། ད་སྤྱིར་བཏང་དེའི་རྒྱུ་མཚན་ཚོ་ད་མདང་དགོང་བརྙན་ཐུང་སྔོན་མ་དེ་ན་བཤད་ཚར་ཡིན་རེད་བ། ད་དཔེར་ན་ཆ་བཞག་ན་ཁ་སང་ཉི་མ་འཇར་མ་ནི་གི་སྲིད་འཛིན་དང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་གཉིས་བར་ལ་ཞེ་པོ་འཁྲུག་ག་རེ་ཟེར་ན་འཇར་མ་ནི་གི་སྲིད་འཛིན་དེ་ཏིག་ཙམ་ཕ་ར་ཤི་ཡ་ལ་ཉེ་བོ་ཡོད་རྒྱུ་དང་པུ་ཏིན་ལ་ཉེ་བོ་ཡོད་རྒྱུ་ཡིན་ཕལ་ཆེར་ཅིག་ཡིན་ས་རེད་བ། ཨ་ནི་དཔེར་ན་ཆ་དེའི་སྐབས་སུ་པོ་ལན་འདྲ་བོ་དང་ཨ་ནི་ལི་ཐུ་ནི་ཡ་དེ་ཚོའི་སྲིད་འཛིན་མང་པོ་ཞིག་ཕ་ད་ལྟ་ཡུཀ་རེན་ལ་འགྲོ་ཡ་བྱས་རེད། ཨ་ནི་དེ་མཉམ་དུ་འཇར་མ་ནི་གི་སྲིད་འཛིན་ཡང་འགྲོ་ཡ་བྱས་རེད་དེ། འཇར་མ་ནི་གི་སྲིད་འཛིན་དེ་ཡུཀ་རེན་གྱི་དེ་གདན་འདྲེན་ཞུས་ཡ་མ་རེད། ཨིན་ཇི་སྐད་དུ་མ་ཚད་ཝེལ་ཀམ་བྱས་ཡ་མ་རེད། འོ་དེ་འདྲ་གི་དཀའ་ངལ་ཞིག་ལ་བརྟེན་བྱས་ཨ་ནི་འཇར་མ་ནི་དང་ཡུཀ་རེན་གཉིས་བར་ལ་དཀའ་ངལ་ཞེ་པོ་ད་དུས་བདེ་བོ་ར་ཆགས་ཡ་མ་རེད། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཡུཀ་རེན་གྱི་ངོས་ནས་རེ་བ་ཤུགས་ཆེ་ཤོས་ཤིག་ག་རེ་བྱས་སོང་། ཨ་ནི་འཇར་མ་ནི་གི་ཅན་སི་ལར་ཨོ་ལབ་ཤོལ་ཚི་དེ་ཡུཀ་རེན་ལ་ཡི་གེ་ཞིག་ཡོང་དགོས་འདུག་ལ། དཔེར་ན་ཁ་སང་ཉི་མ་ཛེ་ལན་སི་ཀི་ངོས་ནས་ རེ་བ་ག་རེ་ཞིག་རེད་ཟེར་ན། ཁ་སང་སྤྱི་ཟླ་5་པའི་ཚེས་9་འདི་ལ་ར་ཤི་ཡས་ཕར་དེ་འདྲའི་དུས་ཆེན་སྲུང་བརྩི་བྱེད་སྐབས་སུ་ཡིན་གཅིག་མིན་གཅིག་ཨོ་ལབ་ཤོལ་ཚ་ཕར་ཡོང་དགོས་ལེ་རེད། འཇར་མ་ནི་ལ་ཡུཀ་རེན་ལ་ཡོང་དགོས་ལ་རེད་བ། ད་ཡིན་ན་དེ་བྱུང་ཡོད་མ་རེད། ད་ལྟའི་ཆ་ལ་ཕྱི་སྲིད་བློན་ཆེན་དེ་ཕར་འགྲོ་བའི་དེ་གི་ཡང་ག་ལ་གང་འཚམ་རྒྱབ་སྐྱོར་ཡིན་ན་ཅིག་བསྟན་པའི་རྣམ་འགྱུར་ཅིག་ཡོད་རེད་བ། ད་སྤྱིར་བཏང་འཇར་མ་ནི་ངོས་ནས་ད་ཁ་སང་དམག་དང་པོ་ཤོར་བའི་སྐབས་སྲིད་ཇུས་དང་ད་ལྟ་གི་སྲིད་ཇུས་གཉིས་བར་ལ་འགྱུར་བ་ཞེ་པོ་བཏང་ཚར། ཁ་སང་དམག་དང་པོ་ཤོར་བའི་སྐབས་སུ་ད་ཧེལ་མེཊ་5000་མ་གཏོགས་བཏང་ཡོད་མ་རེད། དམག་རྒྱག་སྐབས་སུ་ཞྭ་མོ་གས་5000་མ་གཏོགས་རེད་བ། ད་ད་ལྟའི་ཆ་ལ་འཇར་མ་ནི་གི་ཊེང་བཏང་ཡ་དེ་མང་པོ་ཞིག་ད་བཏང་ཡ་འགོ་བཙུགས་ཚར་རེད་བ། འོ་དེ་འདྲ་སོང་ན་སྤྱིར་བཏང་འགྱུར་བ་ད་ག་ལ་གང་འཚམ་ཅིག་འགྲོ་ཚར་རེད་བ། འོ་དེ་འདྲ་སོང་ཙང་ད་དེ་ག་ལ་ང་ཚོ་ཡི་ད་དེ་རིང་བརྙན་ཐུང་གི་གནད་དོན་དང་པོ་གི་ད་སྐོར་ཡིན་ན་ར། གནད་དོན་དང་པོ་གི་ད་སྐོར་ལ་དེ་འདྲ་འདྲ་པོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་ང་ཚོ་ག་རེ་སྒང་ལ་སླེབས་རེད་ཟེར་ན། དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་དེ་སྒང་ལ་སླེབས་རེད་བ། ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་རེད་ཟེར་ན། ད་ད་ལྟའི་ཆར་ཨ་ནི་དེ་འདྲའི་ག་ལ་ང་ཚོ་གི་ད་དེ་འདྲ་ར་ཤི་ཡའི་ངོས་ནས་ནི་ཡུཀ་རེན་ལ་དམག་རྒྱག་པ་དེ་ལ་བརྟེན་བྱས། ཨ་ནི་ད་ལྟ་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་དམག་རྒྱག་གི་རེད་ལབ་མཁན་དེ་སྐོར་ལ་ད་ཚོད་དཔག་མང་པོ་བྱས་པ་ནང་ལྟར་གྱི་ད་ལྟའི་ཆ་ལ་ཕར་ད་དེ་འདྲ་གི་ད་དངོས་གནས་ཚུལ་གྱི་ས་གནས་ས་ཐོག་ལ་དཀའ་ངལ་ཞིག་ཡོང་བསྡད་ཀྱི་རེད་བ། ད་དེ་ཡང་ག་འདྲ་སེ་ཡོང་གི་ལབ་ན། ཨ་ནི་ད་ལྟ་དེ་གི་ག་རེ་ཟ། མདང་དགོང་དུ་བ་ཡིན་ན་རེད། ད་སྤྱིར་བཏང་ང་ད་དེ་གི་ཚེས་གྲངས་ད་ཏག་ཏག་ཞིག་ང་ཚོ་དྲན་ཐུབ་ཀྱི་མི་འདུག་རེད་བ། ད་ཡིན་ན་གང་ལྟར་རྒྱ་ནག་གི་ངོས་ནས་ད་ཕར་དམག་སྦྱོང་ཞེ་པོ་བྱེད་ཀྱི་རེད། ད་ཐའེ་ཝན་དང་འགྲམ་ལ་ཡོད་མཚོ་དེ་ཚོ་རེད་བ། ཨ་ནི་སྤྱིར་བཏང་ད་དམག་སྦྱོང་ད་རྒྱལ་ཁབ་ཚང་མ་བྱེད་ཀྱི་རེད་བ། ཡིན་ན་ད་ལྟའི་ཆ་ལ་དམག་སྦྱོང་བྱེད་སྟངས་འདི་གི་བྱེད་ལུགས་བྱེད་སྟངས་འདི་ག་རེ་བསྟན་གྱི་རེད་ཟེར་ན། རྡོག་རྡོག་ཐའེ་ཝན་མཐའ་སྐོར་རེད། ད་རྡོག་རྡོག་ཕར་ང་ཚོ་དཔེར་ན་ས་ཆ་ཅིག་ལ་དམག་རྒྱག་གི་སྐབས་སུ་ཨ་ནི་ས་ཆ་དེ་གི་ས་བཀྲ་དེ་དེ་ལ་བརྟེན། ཨ་ནི་ས་བཀྲ་དེ་ལ་བརྟེན་ནས་དམག་རྒྱག་དགོས་རེད་བ། ཕྱོགས་དེ་ནས་ཡོང་དགོས་ཟེར་བ། འོ་ད་ལྟའི་ཆ་ལ་ཁོང་ཚོ་དམག་རྒྱག་སྟངས་དེ་རྡོག་རྡོག་ག་རེ་བསྟན་འདུག་ལབ་ན། ཨ་ནི་དཔེ་དེ་ག་ལ་ང་ཚོ་ཡི་ད་ཐའེ་ཝན་མཐའ་སྐོར་རེད་དང་དེ་འདྲ་གི་ཤུགས་མང་པོ་ཞིག་བསྟན། ད་རྡོག་རྡོག་མགྱོགས་ལ་མྱུར་དམག་རྒྱག་མཁན་དེར་རྣམ་འགྱུར་བསྟན་གྱི་རེད་བ། ད་དཔེར་ན་ཆ་འདི་བྱས་ཚར་རེད་རྗེས་ལ་ཨ་ནི་དེ་འདྲ་རྒྱ་ནག་གི་དེ་འདྲ་ད་ང་ཚོ་ད་ལྟ་ཕྱིའི་རྒྱལ་ཁབ་ལ་བསྟན་ཡས་ཀྱི་གསར་འགྱུར་གལ་ཆེ་ཤོས་ཨ་ནི་ད་ལྟ་Global Times་ཡོད་བ། ཨ་ནི་Global Times་ངོས་ནས་ཡང་དེའི་སྒང་ལ་སྐད་ཆ་ཐུང་ཐུང་བཤད། ཨ་ནི་སྐད་ཆ་ཐུང་ཐུང་དེ་ག་རེ་བཤད་ལབ་ན། ཨ་ནི་ད་ལན་ང་ཚོ་གི་དམག་སྦྱོང་བྱེད་དེ་གི་ག་རེ་བརྡ་བསྟན་གྱི་ལབ་ན། ད་མར་ད་དེའི་དམག་སྦྱོང་བྱེད་དེ་གི་ད་ཆ་ཤས་ར་ཅིག་རེད་ལ། ག་རེ་ཆ་ཤས་རེད་ལབ་ན། ཨ་ནི་reunification of Taiwan by force། Reunification་ལབ་ན་ག་རེ་ཟེར་ན། རྒྱ་ནག་དེ་མགོ་ནས་གཅིག་སྒྲིལ་བཟོ་ཡ་ཡིན་ལ། ད་གཅིག་སྒྲིལ་ག་རེ་ཟེར་ན། ཨ་ནི་ཐའེ་ཝན་དེ་ཚུར་བླུགས་བྱས། ཨ་ནི་ང་ཚོ་རྦད་དེ་མེས་རྒྱལ་ལབ་མཁན་དེ་ཚང་མ་མཉམ་རུབ་ཀྱིས་བཟོ་ཡ་དེ་ཡིན་ལ་རེད་བ། ཨ་ནི་ད་དེ་ཡང་by force་ལབ་ན་ཨ་ནི་དམག་བཏང་ནས་བྱེད་ཀྱི་ཡིན་ད་རྡོག་རྡོག་བཤད་རེད་བ། འོ་དེ་འདྲ་གི་ཆ་ཤས་ཤིག་ཆགས་རེད་ལ། ད་ལྟ་གི་དེ་དམག་སྦྱོང་བརྡར་བྱས་དེ་རེད་བ། འོ་ད་དེ་ཚོ་གང་ལྟར་ཤུགས་ལ་རྡོག་རྡོག་ག་རེ་བསྟན་གྱི་རེད་ཟེར། ཨ་ནི་ད་གང་ལྟར་དེ་ཚོ་མ་ཡོང་པ་ཞིག་ལ་ཨ་ནི་རྦད་དེ་བཙན་འཛུལ་བྱེད་ཀྱི་འདུག་རྣམ་འགྱུར་ཞིག་ད་ལྟའི་ཆ་ལ་བསྟན་གྱི་རེད། ག་ས་ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ཡུཀ་རེན་དང་ར་ཤི་ཡ་དམག་འགྲོ་བའི་སྐབས་ད་ག་རང་ལ་ཕར་ཁོ་ཚོ་གི་སྦྱོང་བརྡར་དེ་བྱེད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ད་ལྟ་འདི་གི་Global Times་ལབ་མཁན་དེ་གལ་ཆེ་བོ་ག་རེ་ཆགས་རེད་ཟེར། ཨ་ནི་དེ་ད་ལྟ་ང་ཚོ་རྒྱ་ནག་དམར་ཤོག་ཚོགས་པ་གི་དེ་འདྲའི་ཕར་ང་ཚོ་གི་ད་ཨིན་ཇི་སྐད་ཐོག་ནས་propaganda་ལབ་དགོས་རེད་བ། ཨ་ནི་དེ་འདྲ་གི་ད་ཁོ་རང་ཚོ་གི་གཞུང་གི་སྐད་ཆ་བཤད་གལ་ཆེ་ཆེ་ཚང་མ་བསྟན་ས་ཅིག་དེ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ད་གནས་སྟངས་ཅིག་ཡོང་བསྡད་འདུག་རེད་བ། ད་ཡིན་ན་ང་ཚོ་གནད་འགག་དེ་ག་རེ་མགོ་ཚོས་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་དེ་བྱེད་ཡས་དེ་ཨ་ནི་གང་ལྟར་མགྱོགས་ན་མྱུར་དུ་ཐའེ་ཝན་ཟ་ཡས་ཡིན་དང་ཡང་དམིགས་ཡུལ་གཞན་པ་ཅིག་ཡིན་ལབ་ཀྱི་དེ་ད་ལྟ་ང་ཚོ་གས་གསལ་པོ་ཧ་གོ་ཡི་མ་རེད། ད་དེ་ག་འདྲ་ཟེར་རེད་ལབ་ན། ཨ་ནི་ད་ཨ་རི་གི་ངོས་ནས་དེང་སང་འགྱུར་བ་ཞིག་བཏང་རེད། དེ་འགྱུར་བ་ག་རེ་བཏང་རེད་ཟེར་ན། ཨ་ནི་ཨ་རི་གི་ངོས་ནས་ཨ་ནི་དེ་འདྲ་ཐའེ་ཝན་ལ་ཕར་སྲིད་ཇུས་འཛིན་སྟངས་བྱེད་རོགས་བ། ད་ང་ཚོ་ཨ་རི་གི་ངོས་ནས་ཐའེ་ཝན་ལ་ཨིན་ཇི་སྐད་ནས་website་ཅིག་ལབ་རོགས། ཕར་སྲིད་ཇུས་འཛིན་སྟངས་བྱེད་རོགས་བ། འོ་དེ་གི་སྲིད་ཇུས་འཛིན་སྟངས་སྒང་ལ་ད་ལྟའི་ཆར་ཨ་རི་གི་ཤུགས་ཆེ་བོ་འགྱུར་བ་བཏང་བཞག་ལ་རོགས་བ། ད་ག་རེ་ཟེར་ན། སྔོན་མ་1979་སྐབས་སུ་ཨ་ནི་ཨ་རི་དང་ཐའེ་ཝན་གཉིས་བར་ལ་དེ་འདྲ་གི་ཡིག་ཆ་བྱས་རེད། ཐའེ་ཝན་US Taiwan Relation Act་ལབ་མཁན་བྱས་རེད་བ། འོ་དེ་གི་ནང་ལ་ཨ་ནི་ཨ་རི་གི་ཡི་གེ་ག་རེ་སྤྲད་ཟེར་ན། ཨ་ནི་Taiwan is part of China། དེ་བྲིས་ཡོད་ད་རེད་བ། ཨ་ནི་ད་ལྟའི་ཆ་ལ་ད་ཡིག་ཆ་གསར་བ་དེ་ནང་ལ་ཨ་ནི་Taiwan is part of China་ལབ་མཁན་ཡོད་མ་རེད། ད་ཨ་རི་གི་རྡོག་རྡོག་དེ་ནི་ད་མེད་པ་བཟོས་ཤག་ད་དེ་གི་ཤུགས་ལ་ག་རེ་བསྟན་གྱི་རེད་ཟེར། ཨ་ནི་ཐའེ་ཝན་དེ་གང་ལྟར་ད་དེ་རང་བཙན་རྒྱལ་ཁབ་ཡིན་རྒྱུར་བསྟན་གྱི་ཡོད་རེད། ཨ་ནི་དེ་མཉམ་དུ་སྔོན་མ་གི་ཡིག་ཆ་ནང་ལ་ག་རེ་བྲིས་ལབ་ན། ཨ་ནི་གང་ལྟར་ཨ་རི་གི་ངོས་ནས་ཨ་ནི་ཐའེ་ཝན་རང་བཙན་བརྩི་མཁན་སུ་གང་ཅིག་ལ་རྒྱབ་སྐྱོར་མེད་ལབ་མཁན་དེ་བྲིས་ཡོད་རེད། ཨ་རི་གི་རེད་བ། ད་ད་ལྟའི་ཆ་ལ་ཐའེ་ཝན་ནང་ལ་ང་ཚོ་རང་བཙན་བརྩི་མཁན་ལ་སུ་ཡིན་ལ་དེ་ལ་ཨ་རི་གི་རྒྱབ་སྐྱོར་མེད་སྔོན་མ་ཡིག་ཆ་དེ་བྲིས་ཡོད་རེད། ད་ཡིན་ན་ད་ལན་གྱི་ཡིག་ཆ་གསར་བ་ནང་ལ་དེ་ཡང་མེད་བསུབས་ཚར། ཨ་རི་གི་ཡོད་མ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཨ་རི་གི་ད་ཐའེ་ཝན་ལ་ལྟ་སྟངས་ཀྱི་སྲིད་ཇུས་འགྱུར་བ་འགྲོ་གི་ཡོད་རེད། ད་དེ་ཡང་གལ་ཆེ་བོ་ག་རེ་ཆགས་རེད་ཟེར། ཨ་ནི་ད་ལྟ་སྤྱིར་བཏང་རྒྱ་ནག་དང་ཨ་རི་གཉིས་བར་ལ་དེ་འདྲའི་ཆབ་སྲིད་ཀྱི་དཀའ་ངལ་དང་ཨ་ནི་དེ་འདྲའི་གང་ལྟར་ཁོ་གཉིས་བར་ལ་དཀའ་ངལ་མང་པོ་རེད། དཔལ་འབྱོར་དང་འབྲེལ་བྱས་རེད་བ། ཨ་ནི་ཁོ་གཉིས་ཀ་ལ་གང་ལྟར་དེ་འདྲའི་གི་གྲོས་མོལ་མང་པོ་ཞིག་བྱས་རྗེས་དཀའ་ངལ་དེ་སེལ་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ཡིན་ན་ཐའེ་ཝན་དང་དེ་ཚོ་གི་དཀའ་ངལ་དེ་ཡོང་བའི་སྐབས་སུ་ཨ་ནི་རྒྱ་ནག་གིས་ག་དུས་ཡིན་ན་ག་ལབ་རེད་ཟེར་ན། ཨ་ནི་དེའི་སྒང་ལ་སྐད་ཆ་བཤད་ཡ་མེད་ད་ལ། ང་ཚོ་གི་ག་ཚོད་ཐའེ་ཝན་ལབ་མཁན་དེའི་སྒང་ལ་སྐད་ཆ་བཤད་ཡ་སླེབས་སྐབས་སུ་ཨ་ནི་ད་རྡོག་རྡོག་ག་རེ་ཟེར། ག་ཚོད་ཐའེ་ཝན་ལབ་མཁན་རྒྱ་ནག་ནས་ཕར་ལོགས་ཀ་ཁྲིད་ཡ་རེད་བ། ད་ཨ་ནི་དེ་འདྲ་གི་ཐའེ་ཝན་ལབ་མཁན་རང་བཙན་རྒྱལ་ཁབ་བཟོ་ཡའི་ཐབས་ཤེས་བྱས་པ་ཡིན་ན་ཨ་ནི་གྲོས་མོལ་མེད་ལ། no negotiation་ལ། ད་རྡོག་རྡོག་ག་རེ་ཡིན་ལབ་ན་ཨ་ནི་དམག་རང་ཡིན་ལབ་རེད་བ། འོ་དེ་འདྲ་གི་སྡིགས་ར་ཤུགས་ཆེ་བོ་ཞིག་ཨ་ནི་རྒྱ་ནག་གིས་ད་ཨ་རི་ལ་མང་པོ་སྤྲད་ཚར། ད་དེ་སྤྲད་པ་ལ་བརྟེན་བྱས་ཨ་ནི་ཨ་རི་གིས་ད་ལྟ་བར་དུ་གང་ལྟར་ད་དེ་ཕར་ཐའེ་ཝན་ནང་ལ་དེ་ སྤྱི་བཏང་ཐའེ་ཝན་ཁོ་རང་གི་བདེ་འཇགས་ཡིན་ན་རེད། སྤྱི་བཏང་ཐའེ་ཝན་ས་ཁུལ་ཁོ་རང་ཡོངས་ཀྱི་བདེ་འཇགས་ཀྱི་ཆེད་དུ་ཨ་ནི་ད་ལྟ་བར་དུ་ཨ་རི་གིས་དེ་འགྱུར་བ་བཏང་ཡོད་མ་རེད། སྤྱི་བཏང་ཨ་རི་གིས་ཐའེ་ཝན་ལ་རོགས་པ་ག་རེ་བྱེད་ཀྱི་ཡིན་ན་ག་ད་ཐའེ་ཝན་དེ་རྒྱ་ནག་གི་ཆ་ཤས་ཡིན་རྒྱུ། ཨ་ནི་ཐའེ་ཝན་ནང་ལ་ཐའེ་ཝན་རང་བཙན་བཙན་ཉར་ཨ་རི་རྒྱབ་སྐྱོར་མེད་ཟེར་དེ་རྒྱ་ནག་ལ་ཁས་ལེན་བྱེད་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཨ་རི་གིས་དེ་འདྲ་གི་ཡིག་ཆ་ནང་ལ་འགྱུར་བ་བཏང་རྒྱུ་ཞིག་ཁོ་འཐེན་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་གནས་སྟངས་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གི་སྒོ་ནས་ཡང་དེ་འདྲའི་དམག་སྦྱོང་མང་པོ་བྱེད་ཡས་འདྲ་བོ་དང་ཨ་ནི་ད་ཐའེ་ཝན་ཟ་ཡས་ཀྱི་སྡིགས་ར་བསྐུལ་ཡས་དེ་བརྒྱ་ཆ་100་ཨ་རི་ལ་བརྡ་ཅིག་བཏང་གི་མེད་རེད་བསམ་ཅིག་ཡོང་བསྡད་འདུག་བ། ད་འདི་ག་རེ་ཟེར་ན་དེ་སྔོན་མ་ལོ་རྒྱུས་ནང་མང་པོ་བྱས་ཚར་རེད། ག་རེ་ཟེར་ན་གལ་སྲིད་ཨ་རི་གི་ངོས་ནས་ཐའེ་ཝན་ལ་མཚོན་ཆ་མང་པོ་བཏང་ཡས་འདྲ་བོ་དང་ཐའེ་ཝན་རྒྱབ་སྐྱོར་མང་པོ་བྱས་ཡོད་ན་ཐད་ཀར་རྒྱ་ནག་གི་ལམ་སང་ཕར་ཐའེ་ཝན་སྡིགས་ར་བསྐུལ་ཡས་འདྲ་བོ་དང་དེ་འདྲ་གི་མཚོན་ཆ་གཡུག་ཡས། དཔེར་ན་མེ་ཤུགས་འཕུར་མདའ་དེ་གཡུག་གི་ཡོད་རེད། ད་ཕར་ཡིན་ན་ད་མེ་ཤུགས་འཕུར་མདའ་དེ་ནང་ལ་དེ་འདྲ་འབར་རྫས་འདྲ་བོ་གང་ཡང་ཡོད་མ་རེད། ད་དེ་གཡུག་ཡས་དེ་ག་རེ་ཟེར་ན་སྡིགས་ར་བསྐུལ་ཡས་ཞིག་འདུག་བ། འོ་དེ་འདྲ་རྟག་པར་བྱེད་བསྡད་ཡོད་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡང་ད་ལྟ་བྱེད་ཡས་དེ་ཡང་དེ་འདྲ་ཞིག་ལ་ཡིན་སྲིད་ཀྱི་རེད་ལབ་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་ཕེ་ད་ཐའེ་ཝན་དང་ཐའེ་ཝན་རང་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ཤར་ཨེ་ཤི་ཡ་ཁོ་རང་ནང་ལ་ད་བདེ་འཇགས་དེ་དཔེ་དཀའ་ངལ་ཤུགས་ཆེ་འཕྲད་བསྡད་ཀྱི་ཡོད་རེད། ད་དེ་དཀའ་ངལ་དེ་དང་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་བརྟེན་ཀྱང་ད་ལྟའི་ཆ་ལ་ཤར་ཡུཀ་རེན་ཤར་ཨེ་ཤི་ཡ་གི་བདེ་འཇགས་དེ་དཔེ་དཀའ་ངལ་སླེབས་བསྡད་ཀྱི་ཡོད་རེད། ད་དང་པོ་དེ་ཐའེ་ཝན། ཨ་ནི་ད་ལྟ་ང་ཚོ་ལྷོ་ཀོ་རི་ཡ་དང་ནོར་ཐ་ཀོ་རི་ཡ་གཉིས་དེ་དཀའ་ངལ་ཤུགས་ཆེ་བོ་ཡོད་བསྡད་ཀྱི་ཡོད་བ། ད་ནོར་ཐ་ཀོ་རི་ཡ་ད་ལྟ་ཟླ་བ་གཅིག་ཡིན་ཕལ་ཆེར་ཟླ་བ་གཉིས་གསུམ་གྱི་ནང་ལ་ནོར་ཐ་ཀོ་རི་ཡ་དཔེ་མཚོན་ཆ་དཔེ་ཞེ་དྲག་ཚོ་དེར་ཕལ་ཆེར་15་ཅིག་ཁོང་ཚོས་ཚོད་ལྟ་བྱས་ཚར་ད། རེད་བ། ད་དེའི་ནང་ལ་མཚོན་ཆ་ཞེ་དྲག་ཚོ་ཧའི་པར་སོ་ནིག་འདྲ་བོ་དང་དཔེ་ཞེ་དྲག་ཚོ་མང་པོ་བྱས་ཚར། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཤར་ཨེ་ཤི་ཡ་ཁོ་རང་ནང་ལ་ད་དཔེ་དཀའ་ངལ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཁ་དེང་སང་རང་འཇར་པན་གྱི་ག་ལ་རེད། ཨ་ནི་ད་ད་ལྟའི་ཆ་ལ་འཇར་པན་གྱི་ངོས་ནས་ཨ་ནི་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་ག་རེ་བྱེད་ཀྱི་ཡིན་མིན་དེ་ལ་ཧང་སང་ངེ་དེ་འདྲའི་ད་དཔེ་དེ་ལྟ་དེ་ལ་ད་དོ་དོ་ནན་ཏན་བྱས་ནས་ད་དཔེ་ཉི་མ་ཉི་མ་ལ་འཕོ་འགྱུར་ག་རེ་བཏང་འདུག་ཉི་མ་ཉི་མ་ལ་འགྱུར་བ་ག་རེ་བཏང་འདི་ལ་དཔེ་ཤུགས་ཆེ་བོ་ལྟ་དེ་ལ་རེད་བ། ད་དེ་ག་རེ་ཟེར་ན་ཐའེ་ཝན་ལ་དཀའ་ངལ་འཕྲད་དང་ཐའེ་ཝན་དེ་དེ་འདྲ་དམག་གི་རྙོག་དྲ་འཕྲད་པ་ཡིན་ན་ཨ་ནི་དེ་གི་ཐད་ཀར་འཇར་པན་ལ་ཉེ་དེ་ལ་ཨ་ནི་དེ་གི་བདེ་འཇགས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ང་ཚོ་གི་དཔེ་ཞེ་དྲག་སོང་ང་ནས་ལྟ་དེ་ཁོ་ད་ལྟ་འཇར་པན་ངོས་ནས་ལབ་ཀྱི་རེད་བ། ད་ཡིན་ན་དེ་ལ་ཡང་རྒྱ་ནག་ངོས་ནས་སྐྱོན་བརྗོད་ག་རེ་བྱེད་རེད་ཟེར་ཨ་ནི་དཔེ་དེ་འཇར་པན་རྟག་པར་བཞིན་དེ་འདྲ་རེད་ཤག་ཟེར། ཁོ་རང་ཚོ་དེ་རྡོག་རྡོག་བཤད་ན་ཐའེ་ཝན་ལ་དཀའ་ངལ་འཕྲད་དུས་ཁོང་ཚོ་ཁག་དཀྲི་དགོས་འདུག་ལབ། ད་དེ་ཐའེ་ཝན་ལ་དཀའ་ངལ་མེད་པ་ནས་དཀའ་ངལ་འདུག་ཟེར་བ། ཨ་ནི་དེའི་དཀྱིལ་མ་དེ་ནི་དེའི་ཁག་དཀྲི་ཁུལ་གྱི་ཨ་ནི་འཇར་པན་ཁོ་རང་གི་དམག་གི་སྟོབས་ཤུགས་དེ་ཤུགས་ཆེ་རུ་བཏང་ཡ་ཆེད་དུ་ཨ་ནི་དེ་འདྲ་བྱེད་ཀྱི་འདུག་ཟེར། ད་དེ་ཆ་ལ་རྒྱ་ནག་གི་ངོས་ནས་ལབ་ཀྱི་རེད་བ། ད་དེ་ག་རེ་ཟེར་ན། རྒྱ་ནག་གི་ལབ་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་འཇར་པན་ལབ་མཁན་དེ་དམག་ཆེན་གཉིས་པ་གི་རྗེས་ལ་ཁོ་གི་སྟོབས་ཤུགས་དང་ཨ་ནི་ཁོ་གི་མཚོན་ཆ་སྒང་ལ་འགྲོ་སོང་བཏང་ནས་ཉུང་རུ་ཞེ་པོ་འགྲོ་རེད་བ། ད་ཡིན་ན་ག་ད་རྗེས་ལ་2012་13་དེ་ཚོ་སྐབས་སུ་ཨ་ནི་ད་ལྟ་འཇར་པན་གྱི་སྲིད་འཛིན་ཟུར་པ་ཤིན་ཛོ་ཨ་པི་དང་དེ་ཚོ་སྐབས་སུ་ད་ག་ད་འཇར་པན་གྱི་དམག་དེ་ཞེ་དྲག་ཚ་རུ་བཏང་དགོས་འདུག་ཨ་ནི་མཚོན་ཆ་ཞེ་དྲག་ཚ་རུ་བཏང་དགོས་འདུག་ལ་ཤུགས་ཆེ་བོ་ཞིག་སླེབས་བསྡད་རེད། ཨ་ནི་ག་ད་དེ་གི་རྗེས་ལ་ཤིན་ཛོ་ཨ་པི་གི་རྗེས་ལ་ད་ལྟ་དེ་གི་ཡོ་ཤི་ཧི་དེ་སུ་ག་འདྲ་བོ་དང་ད་ལྟ་གི་ཧྥོ་མོ་ཀི་ཤི་ད་ཁོ་ཚོ་ཚང་མ་ད་གང་ལྟར་ལྟ་བ་གཅིག་པ་རེད་ཡ་རེད། ད་གང་ལྟར་མཚོན་ཆ་སྒང་ནས་ཡར་རྒྱས་བཏང་བ་དང་དམག་སྒང་ནས་སྟོབས་ཤུགས་ཆེ་རུ་བཏང་འདུག་རེད་བ། ཨ་ནི་དཔེར་ན་ཆ་བཞག་ན་ད་དེ་གི་ད་ལྟ་ང་ཚོ་ཨིན་ཌོ་པེ་སི་ཕིག་ལབ་མཁན་ཡོད་བ། ཨེ་ཤི་ཡའི་རྒྱ་མཚོ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོ་ནང་ལ་རྒྱལ་ཁབ་ཚོགས་པ་བཞི་ཅིག་ཡོད་བ། ད་ལྟ་དེ་གི་ཨ་རི། ད་ལྟ་དེ་གི་འཇར་པན། ཨོ་སི་ཀྲི་ལི་ཡ། རྒྱ་གར་ཁོང་ཚོ་བཞིའི་ཚོགས་པ་ཞིག་བཙུགས་ཡོད་བ། ད་དེ་ཚོགས་པ་ད་དུང་རྒྱ་ནག་ཏག་ཏག་ཞིག་བཙུགས་ལ་རེད་བ། འོ་དེ་གི་ཚོགས་པ་དེ་དང་པོ་བཙུགས་མཁན་དང་དེ་གི་ཚོགས་པ་དེ་ད་བཙུགས་དགོས་འདུག་ལབ་མཁན་དེ་འདྲ་གི་དང་པོ་ཕའི་འཆར་གཞི་དང་ཨའི་ཌི་ཡ་ཁུར་ཡོང་མཁན་དེ་ཨ་ནི་འཇར་པན་གྱི་སྲིད་འཛིན་ཤིན་ཛོ་ཨ་བྷེ་ཆགས་ཀྱི་རེད། ད་ཤིན་ཛོ་ཨ་བྷེ་འདི་སྐད་ཆ་དེ་ག་པར་ལབ་རེད་ཟེར་ན་ཨ་ནི་རྒྱ་གར་གྱི་གྲོས་ཚོགས་ནང་ལབ། ཨ་ནི་གང་ལྟར་དེ་གི་ཨའི་ཌི་ཡ་དེ་ཕར་ཤུགས་ཆེ་འགྲོ་ཅང་ད་ལྟའི་ཆ་ལ་བཙུགས་རེད་བ། འོ་དེ་འདྲ་སོང་ན་རྡོག་རྡོག་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་འཇར་པན་ཡིན་ན་ད་ཕའི་ཁོ་དམག་གི་སྟོབས་ཤུགས་དེ་ཤུགས་ཆེ་རུ་བཏང་གི་ཡོད་སོང་ཙང་ཨ་ནི་དེ་ལ་གང་ལྟར་དེ་འདྲ་གི་རྒྱ་ནག་ཅིག་ལབ་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ད་འཛམ་གླིང་ཁྱོན་ཡོངས་ཁོ་རང་ལ་བདེ་འཇགས་ལ་དཀའ་ངལ་ཅིག་འཕྲད་དེ་ཨ་ནི་དམིགས་བསལ་གྱི་ཤར་ཨེ་ཤི་ཡའི་ནང་ལ་དེ་འདྲ་ཅིག་ཆགས་ཤག་རེད་བ། འོ་ད་དེ་དེ་རིང་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་སྐོར་ལ་ཆགས་ཀྱི་རེད་བ། དེ་བྱས་ན་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་རེད་ཟེར་ན་ད་ད་ལྟ་ཨ་རི་གི་གྲོས་ཚོགས་ནང་ལ་འགོ་ནས་ཨ་ནི་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་ད་ལྟ་དེ་འདྲ་གི་ད་ཡུཀ་རེན་ལ་མཚོན་ཆ་རོགས་པ་བྱེད་ལ་ཨ་ནི་བི་ལི་ཡོན་40་གི་དེ་འདྲ་ཅིག་ད་བཏང་གི་ཡིན་ལ་རེད། ཁ་ལོ་དེ་འདྲ་གི་མཚོན་ཆ་གི་རོགས་པ་བྱེད་བཏང་གི་ཡིན་ལ་རེད་བ། ད་དེ་དཀའ་ངལ་ག་རེ་ཆེ་ལབ་ན་ཨ་ནི་ད་ལྟ་དེ་གི་ཁ་སང་སྔོན་མ་ཨ་རི་གང་ལྟར་དམག་ཤོར་ནས་བཟུང་བྱས་ཨ་ནི་དེ་འདྲའི་བི་ལི་ཡོན་ད་དཔེ་དེ་ད་ཚང་མ་ཚུར་བསྡོམས་བྱས་ཨ་ནི་བི་ལི་ཡོན་གསུམ་བཞི་གི་དེ་འདྲ་གི་མཚོན་ཆ་རོགས་པ་བྱེད་བཏང་ཚར་འདུག་རེད་བ། ཨ་ནི་དེ་གི་རྗེས་ལ་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ཨ་ནི་ཨ་རིའི་གྲོས་ཚོགས་ནང་ལ་གྲོས་འཆར་ག་རེ་ཁུར་ལབ་རེད་ཟེར་ན་ཨ་ནི་ད་བི་ལི་ཡོན་33་ངོས་ནས་དེ་འདྲ་ཅིག་ཕར་བཏང་ཡ་ཡི་ཅིག་འཆར་གཞི་ཡོད། ཨ་ནི་དེ་ལ་ཆབ་སྲིད་ཚོགས་པ་གཉིས་ཆ་ངོས་ནས་རྒྱབ་སྐྱོར་དགོས་ལབ་མཁན་ཅིག་ཁ་སང་ལ་དེ་གྲོས་འཆར་ཞིག་སླེབས་སོང་རེད་བ། ད་ད་ལྟའི་ཆ་ལ་དེ་དང་འགལ་བྱས་ཨ་ནི་བི་ལི་ཡོན་40་བཏང་ཡ་ཡི་ད་སྐད་ཆ་བཤད་ཡོད་རེད་བ། ད་བི་ལི་ཡོན་40་དེ་དཔེ་ནང་ལ་ད་མང་ཆེ་མཚོན་ཆ་དང་ད་འདྲའི་གང་ལྟར་འབྲེལ་བ་ཡོད་ད་ལྟའི་ཆ་ལ་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ཡང་ག་རེ་རེད་ཟེར་ན་ད་ལྟའི་ཆ་ལ་བི་ལི་ཡོན་40་དེ་ད་ཏིག་ཙམ་ཡང་ག་རེ་ལོགས་ཀ་ཆགས་རེད་ཟེར་ན་ད་དེ་ཆ་རེད་བྱས་རེད་བ། སྔོན་མ་ད་ལྟ་དེ་གི། འོ་དེ་རེད་ཤག་ད། ད་དེ་ག་རེ་འདྲ་བོ་རེད་ཟེར་ན་སྔོན་མ་ད་དེ་དམག་ཆེན་གཉིས་པ་གི་སྐབས་སུ་ཨ་ནི་ཨ་རི་གི་མཚོན་ཆ་བཏང་སྟངས་དང་དེ་འདྲ་བོ་ར་ཆགས་ཀྱི་ཟེར་བ། ད་དེ་ག་རེ་ཟེར་ན། སྔོན་མ་དམག་ཆེན་གཉིས་པ་དང་པོ་ཤོར་བའི་སྐབས་སུ་ཨ་ནི་ཨ་རི་ལ་ནི་དང་པོ་དམག་ཆེན་གཉིས་པ་ལ་འཛུལ་ཡོད་མ་རེད་བ། ཨ་ནི་དེ་སྐབས་སུ་ཨ་རི་གི་སྲིད་འཛིན་སུ་ཆགས་ཀྱི་རེད་ཟེར་ན་དེ་རོ་ཛི་ཝེལ། ཧྥ་རེང་ཀི་ལིན་ རོ་ཛི་ཝེལ་ལབ་མཁན་དེ་ཆགས་ཀྱི་རེད་བ། ཨ་ནི་ཁོ་དེ་དམག་ལ་འཛུལ་ཡ་འདོད་པ་ཡོད་རེད། ཡིན་ན་ཨ་རི་གི་མི་མང་ཁྱོན་ཡོངས་དེ་འཛུལ་ཡ་འདོད་པ་མེད་པ་སོང་ཙང་ཨ་ནི་གང་ལྟར་དམག་ལ་དང་པོ་འཛུལ་ཡ་མ་རེད་བ། ད་འཛུལ་མེད་པ་ན་གང་ལྟར་ཁོང་ཚོ་ངོས་ནས་མཚོན་ཆ་ཕར་མང་པོ་ཞིག་རོགས་པ་བྱས་ད་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ལ་མཚོན་ཆ་རོགས་པ་བྱས་ཅིག་ད་དེ་འདྲ་གི་གྲོས་འཆར་ཞིག་སླེབས་རེད་བ། ཨ་ནི་དེའི་གྲོས་འཆར་མིང་ལ་ག་རེ་ཟེར་ན། Lend Lease Act ལབ་མཁན་ཞིག་སླེབས་རེད། ད་རྡོག་རྡོག་དེ་གི་གྲོས་འཆར་དེ་གི་ཏིས་ད་ལྟ་ང་ཚོ་མཚོན་ཆ་ད་ལྟ་ཡུཀ་རེན་ལ་བཏང་ང་ད་མཚོན་ཆ་དུ་མ་འགྲོ་བ་ག་རེ་ཟེར། ཨ་ནི་དེ་གི་གྲོས་འཆར་འོག་ལ་ག་རེ་ཟེར་ན་ཨ་ནི་མཚོན་ཆ་ཁ་ཤས་ལ་རྦད་དེ་རོགས་པ་གཅིག་པུ་མ་ཡིན་པ། མཚོན་ཆ་ཁ་ཤས་ལ་ད་དེ་འགྲོ་པེ་ཤག་ཡང་ཚུར་ལེན་རྡོག་རྡོག་མཚོན་ཆ་བཙོང་ཡ་རེད། འོ་དེ་འདྲ་འདྲ་བོ་ཅིག་བཤད་ཀྱི་ཡོད་ལ་རེད་བ། འོ་སོང་དེ་འདྲ་འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ལྟ་ཨ་རི་གི་བཏང་གི་བི་ལིན་40་ལབ་མཁན་དེ་ཕལ་ཆེར་དེ་འདྲ་བོ་ཞིག་རེད་ལབ་ཀྱི། ད་རྡོག་རྡོག་ད་ལྟ་བི་ལིན་40་འོག་ལ་བཏང་རྒྱུ་གི་མཚོན་ཆ་ཚང་མ་ཡུཀ་རེན་ལ་རྦད་སྤྲད་རྒྱུ་དེ་འདྲ་གང་ཡང་མ་རེད། ཁ་ཤས་ཡང་འདུག་སེ་མཚོན་ཆ་གི་གོང་ཚད་ཡིན་ན་དེ་པེ་ཤག་ཚུར་ལེན་ད་ལྟའི་ཆ་ལ་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་ད་ག་རེ་ཡིན་ན་མེད་ན་ཨ་ནི་ཨ་རི་གི་གྲོས་ཚོགས་ངོས་ནས་འགོ་ནས་ད་བི་ལིན་40་ཡི་དེ་འདྲ་གི་རོགས་པ་ཞིག་ཡུཀ་རེན་ལ་བྱེད་ཀྱི་ཡིན་ལབ་རེད་བ། ད་དེ་གི་ཕལ་ཆེར་གྲོས་འཆར་དེ་ད་རྦད་དེ་ད་ང་ཚོ་ཡི་དེ་ད་ག་ལ་ང་ཚོ་གི་མང་མོས་ཀྱི་རྒྱབ་སྐྱོར་ཐོབ་ཚར་ཡིན་ཟེར། ད་དོ་དོ་དེ་ཁྲིམས་དེ་རྦད་དེ་དེ་པཱས་བྱས་ཚར་ཡིན་ཟེར་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་ཞིག་ཡོང་བསྡད་འདུག་རེད་བ། ད་རྡོག་རྡོག་ད་ལྟའི་ཆ་ལ་ཨ་རི་གི་ད་གང་ལྟར་འཆར་གཞི་དང་དམིགས་ཡུལ་དེ་ག་རེ་ཟེར་ན་ད་རྦད་དེ་ར་ཤི་ཡ་ཏག་ཏག་བཟོ་ཡའི་འཆར་གཞི་ཁོ་རང་བཏིང་གི་ཡིན་ཟེར། ད་ཡུཀ་རེན་སྲུང་སྐྱོབ་བྱེད་གཅིག་པུ་མ་ཡིན་པ་རྦད་དེ་ར་ཤི་ཡ་ཏག་ཏག་བཟོ་དང་ར་ཤི་ཡ་ལ་ཉིད་དཔེ་སྐྱོ་བཟོ་ཡའི་འཆར་གཞི་100%་བཏིང་གི་ཡིན་ཟེར་བ། ད་ཡིན་ན་ད་ལྟའི་ཆ་ལ་དཀའ་ངལ་ག་རེ་འཕྲད་རེད་ཟེར་ན་ཨ་ནི་ཨ་རི་གི་དེ་བསམ་པ་ན་ད་ཨ་རི་གི་དམིགས་ཡུལ་དེ་ཡིན་པ་ན་ཡང་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་མང་པོ་ཞིག་ད་དེ་བྱེད་ཡས་ཀྱི་འདོད་པ་ཡོད་མ་རེད། ད་དེ་ནང་ནས་དཔེ་ཆ་ཡག་ཤོས་དེ་ཨ་ནི་ད་ལྟ་ཡུ་རོབ་ནང་ལ་ཡོད་ཧྥ་རན་སི། ད་ཧྥ་རན་སི་གི་མེག་རོན་ངོས་ནས་ད་ལྟ་ཨ་རི་གི་བྱེད་སྟངས་དེ་ལ་ཏིག་སྐད་ཆ་ལོགས་ཀ་བཤད་ཀྱི་ཡོད་རེད། ད་མེག་རོན་ངོས་ནས་སྐད་ཆ་ག་རེ་བཤད་རེད་ཟེར་ཨ་ནི་ད་ད་ལྟའི་ཆ་ལ་གལ་ཆེ་ཤོས་དང་ཡུཀ་རེན་དང་ར་ཤི་ཡ་གཉིས་ཆ་ཚུར་སྐད་བཏང་ད་གཉིས་ཆ་ཚུར་གང་ལྟར་འཛོམས་ནས་གྲོས་མོལ་བྱས་ནས་དཀའ་ངལ་སེལ་ཡས་མེད་དོ། ཨ་ནི་གཅིག་ཞེ་པོ་སྐྱོ་བོ་བཤད་དེ་རྩ་བ་ཉིད་འགྲིག་གི་མ་རེད་ལ། ད་རྡོག་རྡོག་བཤད་ཡོང་ན་གཅིག་ཞེ་པོ་རྦད་དེ་སྐྱོ་བོ་བཤད་དམའ་འབེབས་ཞེ་པོ་བཏང་ཡོང་ན་ཨ་ནི་དེ་འདྲ་ཅིག་དཀའ་ངལ་སེལ་ཐུབ་ཀྱི་མ་རེད་ཟེར། ད་མེག་རོན་གྱིས་སྐད་ཆ་དེ་བཤད་བསྡད་ཀྱི་རེད་བ། དེ་ཡང་དམིགས་བསལ་ད་མེག་རོན་ད་ལྟ་ཡུ་འཇར་མ་ནི་ནང་ལ་ཡིན་བསམ་སོང་། ད་ལྟ་འཇར་མ་ནི་གི་ཅང་སི་ཨོ་ལབ་ཤོ་སི་ཐུག་ཨ་ནི་ཁོ་གཉིས་དེ་འདྲ་གྲོས་མོལ་བྱེད་ཀ་ད་སྐད་ཆ་དེ་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཨ་རི་གི་འཆར་གཞི་དེ་གཏིང་ང་ནང་ལྟར་ཅིག་གང་ལྟར་ད་ཡུ་རོབ་ནང་ལ་དེ་འགྲོ་ཐུབ་ཀྱི་ཡོད་མ་རེད་བ། ད་དཔེར་ན་ཆ་བཞག་ན་ད་གལ་ཆེ་བོ་ཅིག་ག་རེ་བྱས་རེད་ཟེར་ཨ་ནི་ད་ཁ་སང་ད་ལྟ་ཕལ་ཆེར་གཟའ་ཟླ་བ་དེ་འདྲ་ཡིན་བསམ་འདུག་རེད་བ། ད་དེ་གི་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ངོས་ནས་ཨ་ནི་ད་ལྟ་འཇར་མ་ནི་ཅང་སི་ཨོ་ལབ་ཤོ་ལ་ཁ་པར་བཏང་བྱས་ཨ་ནི་ཁོ་གཉིས་གྲོས་མོལ་བྱས་རེད། ཨ་ནི་དེ་གི་ནང་ལ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཅང་སི་ལ་ཨོ་ལབ་ཤོ་ལ་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་རེད་ཟེར་ན་ཨ་ནི་ད། Be your master ལབ་རེད་ད། Be your own master ལབ་རེད་བ། ད་རྡོག་རྡོག་དེ་ག་རེ་ལབ་རེད་ཟེར་ན། ཁྱེད་རང་ཁྱེད་རང་གི་འགན་བདག་གྱིས་ལབ། ཁྱེད་རང་གི་ཐག་གཅོད་ཁྱེད་རང་གྱིས་ལབ། ད་རྡོག་རྡོག་བཤད་ན། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་ག་རེ་ལབ་ཀྱི་རེད་ཟེར་ན་རྟག་པར་ཞིག་ཨ་རིས་ག་རེ་བཤད་རྒྱུ་དེ་ལ་འགྲོ་དགོས་དེ་གལ་ཡོད་མ་རེད་ཟེར་སྐད་ཆ་བཤད་རེད་བ། འོ་དེ་འདྲ་གི་གང་ལྟར་ཤུགས་རྐྱེན་མང་པོ་ཞིག་ལ་བརྟེན་བྱས་ད་ལྟའི་ཆ་ལ་ད་ཡུ་རོབ་ནང་ལ་ཡང་དེ་འདྲ་ཅིག་ད་གྲོས་མོལ་མང་པོ་ཞིག་སླེབས་ཀྱི་ཡོད་རེད། ད་ང་ཚོ་རྟག་པར་ཨ་རི་ལ་བརྟེན་བསྡད་མ་ཨ་རི་ལ་ཞེ་པོ་བརྟེན་ན་འགྲིག་གི་མི་འདུག་ལབ་མཁན་རེད་བ། དཔེར་ན་ཆ་བཞག་ན་ད་དེ་འདྲའི་སྒང་ལ་བསམ་ཚུལ་ཤུགས་ཆེ་ཤོས་སླེབས་མཁན་དེ་ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན་ཆགས་ཡོད་རེད། མེག་རོན་གྱིས་སྔོན་མ་ལབ་ཚར་རེད། ད་ང་ཚོ་ཡུ་རོབ་ཀྱི་བདེ་སྲུང་དེ་རྦད་དེ་ཨ་རི་ལ་བརྟེན་ཡ་མི་འདུག་ཨ་ནི་ང་ཚོ་ཡུ་རོབ་ཁོ་རང་ནང་ལ་དེ་འདྲ་གི་ད་བདེ་སྲུང་གི་ཚོགས་པ་ཞིག་བཙུགས་དགོས་ལབ་མཁན་དེ་ནི་མི་ཞིག་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ག་ལ་གང་འཚམ་པས་མེག་རོན་ལ་གོ་སྐབས་ཅིག་རག་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་འགྱུར་བ་ཡིན་ན་ཅིག་ཡོང་བསྡད་འདུག་ཨ་ནི་ད་སྤྱིར་བཏང་ད་ལྟ་འདི་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཡང་དེ་འདྲ་གི་ཨོ་ལབ་ཤོ་ཚ་ལབ་སྐད་དེ་ལ་རྒྱུ་མཚན་གཞན་མ་ཅིག་ཡ་གལ་ཆེ་དེ་ག་རེ་ཟེར་ན། ད་ལྟ་ཨ་རི་དང་ཡུ་རོབ་ཁོ་རང་ནང་ཡང་ཊེན་སི་ཨེ་ཊ་ལན་ཊིག་དེ་འདྲ་གི་ཨེ་སོ་སི་ཨེ་ཤན་དེ་འདྲ་གི་ཁོ་ཚོའི་ཚོགས་པ་ཅིག་ཡོད་རེད། ཊེན་སི་ཨེ་ཊ་ལན་ཊིག་དེ་ཡུ་རོབ་དང་ཨ་རི་གཉིས་བར་ཚོང་དང་དེ་རེད་བ། འོ་དེ་ཡང་མཉམ་རུབ་འགྲོ་ན་ཡང་རྒྱ་ནག་ལ་དཀའ་ངལ་འཕྲད་མང་པོ་ཞིག་ཏག་ཏག་ཁོ་ཁ་བྲལ་ཡི་ཐབས་ཤེས་ད་དེ་བྱས་ཡོད་སོང་ཙང་དེ་འདྲ་ཅིག་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་ཕའི་གནས་ཚུལ་གྱི་འགྱུར་བ་ཡིན་ན་ར་གནས་ཚུལ་གྱི་འཕེལ་རིམ་དེ་འདྲ་ཅིག་ཆགས་ཤག་རེད་བ། དེ་བཞིན་ད་ངས་དེ་རིང་འདི་ལ་མཚམས་བཞག་ཡང་ད་ཡང་སང་ཉིན་གནངས་ཉིན་དེ་ཚོ་གནས་ཚུལ་གསར་པ་དང་འཕོ་འགྱུར་གསར་པ་ག་རེ་ཡིན་མིན་ལ་བརྟེན་བྱས་ཨ་ནི་ངས་བརྙན་ཐུང་བཟོས་ཨ་ནི་ཚང་མ་ཡི་གཟིགས་རོགས་གྱིས། ལགས་སོ་ཐུགས་རྗེ་གནང་། ཨ་ནི་ད་དེ་ཐོག་དེ་རིང་ང་ད་ངས་དེ་རིང་བརྙན་ཐུང་ནང་ལ་ཨ་ནི་གནད་དོན་གསུམ་སྒང་ལ་སྐད་ཆ་བཤད་ཨ་ནི་ཚང་མ་ལ་ཏིག་སྤེ་གནས་ཚུལ་གསར་པ་ཡིན་ན་ར་ཨ་ནི་དེ་འདྲ་གི་ཅིག་ཤེས་བྱ་རོགས་ར་ཡིན་ངས་རེ་བ་རྒྱག་གི་ཡོད། ལགས་སོ་ཐུགས་རྗེ་གནང་། ཚང་མ་ལྕགས་པོ་གྱིས།